དེ་ནས་ད་ཁ་སང་དེ་ང་ཚོ་དེ་ཁ་ས་དྲ་རྒྱ་དེ་ཚོ་དང་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་སྐད་ཆ་བཤད་མཁན་དང་དེ་ཚོ་ལ་ཅིག་ལྟ་ང་འདི་དགོས་ལ། དངོས་གནས་ད་ང་ཚོ་བོད་པ་འདི་ཅི་ཤེས་ནས་དངོས་གནས་པའི་ཤ་ཚ་ཡག་རེ་ཅིག་རེད་འདུག་བསམ་བསམ་འདྲ་པོ་ཅིག་དྲན་ཡོང་གི་རེད་བ། ག་རེ་རེད་ཟེར་ལབ་ན། རེད་བ། ད་ལྟ་འདི་དཔེ་མཚོན་ཅིག་ཞུས་ན། ད་ལྟ་འདི་སྤྱི་འཐུས་གྲོས་ཚོགས་ཀྱི་ནང་ལ་འདི་ཟམ་གདོང་གི་ཨ་ཕྲུག་སྤྱི་འཐུས་དེ་ཚོ་གིས་དེ་ནས་པའི་རྒྱ་མི་གཞུང་ཚབ་ཀྱི་མི་དང་ཡང་ན་རྒྱ་ནག་གསང་བ་ལས་ཁང་གི་མི་དེ་འདྲའི་མཉམ་དུ་ལ་ཐུག་མཁན་ཡིན་ན་ན་དུས་ནམ་ཡང་ཨ་ནི་ཅིག་སྐུ་ལྕག་ཅིག་གི་མཉམ་དུ་བསྡད་ཀྱི་མིན་ཟེར་ཡ་དེ་ཚོ་ད་ལྟ་ལས་ཀ་མཉམ་དུ་བྱེད་ཆོག་ཐུབ་མ་རེད་ཟེར་ཡ་དེ་འདྲའི་གི་སྐད་གསང་མཐོན་པོ་རྫིག་པོ་བཤད་ཡ་ཞིག་འདུག་ད་འདི་ཚོ་དངོས་གནས་ཀྱི་སོ་སོ་བཤད་མཁན་ཁོ་རང་པའི་ངོ་མ་ཚ་བ་དཔེ་རེད་བསམ་བསམ་འདྲ་པོ་ཅིག་རེད་ད། ག་རེ་རེད་ཟེར་ན་ང་ཚོ་ད་དངོས་གནས་ཀྱི་མི་དེ་ཚོ་དྲངས་ཏེ་ད་ཡ། ག་རེ་ཟེར་དགོས་རེད། རྒྱ་ནག་གི་གསང་བ་ལས་ཁང་གི་མི་དང་འབྲེལ་བ་ཡོད་མཁན་གྱི་མི་དེ་ཚོ་མཉམ་དུ་མ་ཐུག་མཁན་ཁོ་ཚོའི་ཁ་བཤད་ལག་བསྟར་བྱེད་མཁན་དེ་འདྲ་རེད་ཟེར་མ་རེད། ཡང་ན་ད་ཁོ་ཚོ་ལས་བྲེལ་བ་ག་རེད། ད་འོ་ན་ཡ་ཁོ་ཚོ་སྐུ་སྒེར་དྲུང་ཆེ་རྔ་བ་ཚེ་ལྗང་མཉམ་དུ་ཐུག་གི་མ་རེད་པས། རེད་བ། ཨ་ནི་ཐུག་ཡ་མ་རེད་འདུག་རེད་བ། དེ་ག་རེ་ཟེར་ལབ་ན་ཕྱི་ལོ་2013་གི་ལོ་ལ་ཨ་ནི་རྔ་བ་ཚེ་ལྗང་གིས་རེད་བ་སྐུ་སྒེར་དྲུང་ཆེ་བྱས་པའི་སྐབས་ལ་རེད་བ། ཨ་ནི་ད་ལྟ་ཡིན་ནི་རེད་བ། ཨ་ནི་རྒྱ་ནག་དབུས་གསང་བ་ལས་ཁང་རེད་ད། དེ་ཕྱི་ལོགས་ཀྱི་གཞུང་ཚབ་ཀྱི་མི་སྣ་ཆུང་ཆུང་བུ་ཆུང་དེ་ཚོ་ཐུག་པའི་སྐད་ཆ་མ་རེད་ད། རྒྱ་ནག་དབུས་གསང་བ་ལས་ཁང་གིས་ཆེད་མངགས་བཏང་བཞག་རྒྱུ་བའི་ཨ་ནི་ཀོང་ཡུང་གོ་ཨ་ནི་རྡ་རམ་ས་ལར་ཡོང་རུ་བཅུག་དེ་དོན་སྐད་ཆ་བཤད་ཐུབ། ཨ་ནི་རྒྱལ་བ་རིན་པོ་ཆེ་མཇལ། ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་བ་ཙམ་དུ་མ་ཟད་རྒྱ་ནག་གི་དབུས་གསང་བ་ལས་ཁང་ཁོ་རང་རོ། རྒྱལ་སྲིད་སྤྱི་ཁྱབ་ཁང་ཟེར་གི་འདུག་ཨ། དེ་གིས་པའི་ཐད་ཀར་བསྐོ་བཞག་རྒྱུ་གི་ཨ་ནི་པའི་རྒྱ་ནག་གསང་བ་ལས་ཁང་མཉམ་དུ་ཐུག་ནས་སོ་རྒྱ་བལ་ལ་ཁྲིད་དེ་འགྲོ། 那么现在对面采访叫郑浩，这个郑浩也是中国共产党啊，专门外派的。一会儿他自己会讲到，我们是80年代被外派到德国去啊，我们不能选择，让你去德国就去德国，让你去哪里去哪里。所以这个屋子里面谁呀？后面这位先生看到吗？那是尊者。 ཁྲིད་པ་ཙམ་མ་ཚད་ཡི་གེ་སྤྲད་ས་ཡིག་བརྒྱབ་ཚང་མ་ཤེས་ནས་སྐད་ཆ་བཤད་དེ་དེ་འདྲས་ཀྱི་བྱེད་མཁན་རེད་བ། ཨ་ནི་དེ་འདྲས་ཀྱི་པའི་ལས་ཀ་ག་ཟེར་དགོས་རེད་ད། གལ་ཆེན་པོ་ཟེར་དགོས་རེད་ད། ཛ་དྲག་པོ་ལབ་དགོས་རེད་ད། ག་འདྲ་ལབ་དགོས་རེད་ད། དེ་འདྲས་ཀྱི་ཡིན་ཙང་ཨ་ནི་རེད་བ། རྒྱལ་བ་རིན་པོ་ཆེ་རྒྱ་ནག་དབུས་གསང་བ་ལས་ཁང་ནང་ཐུག་ཡག་གི་རྒྱ་བལ་ནང་ཐུག་ཡག་གི་དེ་འདྲས་ཡིན། དེ་འདྲས་ཀྱི་ལས་ཀ་གལ་ཆེན་པོ་ཡིན་ཙང་ཨ་ནི། དེ་ཚོའི་གི་ཐོག་ལ་ཨ་ནི་སྐུ་སྒེར་གྱི་ད་མི་དེ་ཚོ་ལ་ནི་ཐོག་མར་འགྲོ་ཚུལ་དེ་ག་ནི་རྒྱ་ནག་སྒོར་མོ་དུང་ཕྱུར་3་འགྲོ་སོང་བཏང་བ་ཡིན་ཟེར་ད། བྱས་ཙང་ད་དེ་གས་དེ་བདེ་སྲུང་ལས་ཁང་གི་སྐད་ཆ་བཤད་མྱོང་ཡོད་རེད་པས་དེ་སྐོར། ཨ་རེད་པ། ཨ་ནི་ད་ལྟ་དེ་ཟམ་གདོང་གི་ཨ་ཕྲུག་སྤྱི་འཐུས་དེ་ཚོས་བཤད་མྱོང་ཡོད་རེད། ཡོད། ད་བྱས་ཙང་དེ་གས་དེ་རྒྱ་ཆེའི་མང་ཚོགས་ཀྱིས་ཧ་གོ་ཡག་དེ་ཕྱི་ལོ་2013་ནས་ཐུག་ནས་ད་2017་ལ་གཞི་ནས་མར་ཐོན་ཡོང་བ་རེད་ད། དེ་ཡང་ཨ་ནི་བི་གའི་སྐབས་དེ་དུས་རྒྱ་ནག་གསང་བ་ལས་ཁང་ཁོ་རང་རང་གིས་བཏང་བཞག་རྒྱུ་གི་ཀོང་ཡུང་གོ་གིས་ཨ་ནི་བི་རྒྱལ་བ་རིན་པོ་ཆེ་གི་མཚན་རྟགས་བཀོད་བཞག་རྒྱུ་གི་ཡིག་ཆ་ཨ་ནི་བི་ནི་ཐུག་བཞག་རྒྱུ་གི་བརྙན་འཕྲིན་རྔ་བ་ཚེ་ལྗང་མཉམ་དུ་འབྲེལ་བ་བྱས་པའི་གི་རྒྱུན་རིང་ཨ་ནི་པེ་ཤག་བཏང་བའི་གི་འགྲོ་སོང་པེ་ཤག་བཏང་བ་དེ་ཆ་ཚང་ཁོ་དོ་བདག་རང་གི་པའི་འཛམ་བུ་གླིང་འདིའི་ཐོག་ལ་ཕར་ཨ་མི་རི་ཀ་ནང་བསྡད་ནས་པའི་གསལ་པོ་གསལ་རག་ཟིན་མ་སོང་དེ་འདྲ་སྤེལ་ཡོང་བ་རེད་པ། བྱས་ཙང་དེ་དུས་གཞི་ནས་བོད་པ་ཚོ་ཧ་གོ་བ་རེད་ད། པ་ཧང་སོ་སོ་ཧང་ཐོག་ཐོག་རེད། དེ་ཡིན་ནི་ད་བདེ་སྲུང་ཟེར་ཡ་རེད་པ། ད་དེ་བ་དེ་ཚོ་ཧ་གོ་གོ་ར་ད་ཁོ་རང་སོང་མ་ད་ཅི་དེ་རེད་པ། ཧ་གོ་ར། དངོས་གནས་ཀྱི་ད་ལྟ་དེ་ག་རེ་ཟ་དེ་སྤྱི་འཐུས་ད་དེ་བོད་ཤོག་བཤད་མཁན་དེ་ནི་འདུག་ད་ཤེས་ཡོན་ག་ཡིན་ཟེར་མཁན་དེ་ཚོ་ད་དངོས་གནས་ཀྱི་ཅི་བོད་པ་ཟེར་འདི་ལ་ཨ་ནི་ག་རེ་ཟ་གོ་ར་ད། ད་ལྟ་དེ་རྡ་རམ་ས་ཁྱོད་རང་ཚོ་བོད་པ་གི་རྩ་དོན་རྩོད་གི་ཡིན་འདྲ་པོ་དང་ཅི་མང་པོ་ཅིག་བཤད་ཀྱི་འདུག་བ། བྱས་ཙང་འདི་ཚོ་དཔེ་དགོད་བྲོ་ཡའི་སྐད་ཆ་རེད་ད། དགོད་བྲོ་ཡ། ག་རེ་ཟེར་ན། ད། ང་ཚོ་ལས་དངོས་གནས་ཀྱི་ཁྱོད་རང་ཚོ་ལ་ཡ་བི་ཀའི་རྡ་རམ་ས་དེ་ངེད་ལ་གལ་ཆེན་པོ་དེ་འདྲ་ཅིག་བྱས་ན་ད་དཔེ། རྒྱལ་བ་རིན་པོ་ཆེ་དེ་བོད་ཕྱི་ནང་གཉིས་སུ་ཡོད་པའི་བོད་པ་ཚོ་གི་ནང་ལོགས་ལ་ཨ་ནི་གལ་ཆེ་ཤོས་ཀྱི་མི་སྣ་དེ་ཆགས་ཀྱི་ཡོད་རེད། ད་སུ་འདྲ་ཅིག་ཡིན་ན་རེད་བ། ད་འདོད་ན་མ་འདོད་ན་གལ་ཆེ་ཆགས་པ་རེད། ག་རེ་ཟེར་ན་ཆགས་པ་རེད་ཟེར་ན། ཁོས་བོད་ཀྱི་ལོ་ངོ་400་ལྷག་ཙམ་ཡོད་པའི་གི་ཨ་ནི་རྒྱལ་པོ་ཁོ་རང་སྐུ་ཕྲེང་ཆ་བཞག་ན་སྐུ་ཕྲེང་14་གི་མི་འཁྱེར་མཁན་ཡིན་པ། རྒྱལ་བ་སྐུ་ཕྲེང་དང་པོ་ནས་ད་ལྟ་བར་དུ་མི་འཁྱེར་མཁན་ཡིན་པ། ལོ་ངོ་300་400་གི་ལོ་རྒྱུས་ཡོད་པའི་གི་ཨ་ནི་བོད་ཀྱི་རྒྱལ་པོ་གི་མི་འཁྱེར་ཡིན་པ། མི་ཡོད་པ། ད་ལྟ་བི་ཀའི་ག་རེ་ཟེར་བ་ཁྱོད་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་དེ་ཨ་ནི་བོད་ཕྱི་ནང་གཉིས་སུ་ཡོད་པའི་བོད་མི་ཡོད་དོ་ཅོག་གི་མགྲིན་ཚབ་ཡིན་ཟེར་ནས་བཤད་ཀྱི་ཡོད་རེད་བ། དེ་གི་ཆོས་སྲིད་གཉིས་ཀྱི་བླ་ན་མེད་པའི་དབུ་ཁྲིད་དེ་ཡིན། དེ་ཡང་ད་ལྟ་བི་ཀའི་སྒྲིག་འཛུགས་དེ་གི་རྩ་ཁྲིམས་ཀྱི་ལེའུ་དང་པོ་ཁོ་རང་ནང་ལོགས་ལ་ཨ་ནི་བི་ དེ་ནང་ལ་བཞག་ནས་ཨ་ནི་བླ་ན་མེད་པའི་གི་དབུ་ཁྲིད། ཆོས་སྲིད་གཉིས་ཀྱི་དབུ་ཁྲིད། བླ་ན་མེད་པའི་གི་མཚན་རྟགས། ཨ་ནི་བོད་མི་རིགས་ཀྱི་མཚོན་རྟགས་ཡིན་ཟེར་ཁྱོད་ཚོ་ད་ལྟ་དེ་ནང་བཀོད་བསྡད་འདུག་བྱས་ཙང་འདི་འདྲ་ཡིན་ཙང་ད་ཁྱོད་ཚོ་ལ་དངོས་གནས་ཀྱི་རྩ་དོན་རྩོད་པའི་གི་ལངས་ཤུགས་འདྲ་པོ་ཅིག་ཡོད་པ་ཡིན་ན། ཨ་ནི་རྒྱལ་བ་རིན་པོ་ཆེའི་སྐད་ཆ་དང་རྒྱལ་བ་རིན་པོ་ཆེས་ག་རེ་བཤད་པ་དེ་ཚོ་བོད་པ་ཡོད་དོ་ཅོག་ལ་ལོ་རྒྱུས་ཁོ་རང་གི་ཐོག་ལ་གལ་ཆེན་པོ་ཞེ་པོ་ཅིག་རེད་བ། རེད་བ། ཡིན་ནའི་དེ་ཚོ་དེ་འདྲའི་གི་གལ་ཆེན་པོ་དང་བོད་གནད་འགག་ཚ་པོ་དེ་འདྲའི་ཛ་དྲག་པོ་ལ་ཁྱོད་རང་ཚོ་གི་ཁ་ནང་སླེབས་མྱོང་ཡོད་མ་རེད་ལ། རེད་བ། ཙང་དེ་ཚོ་ལ་དེ་འདྲ་བྱས་པ་དེ་ལ་ཡང་ཨ་ནི་ད་དེ་དངོས་གནས་ཛ་དྲག་པོ་རེད་སོ་སེམས་པ་ནང་དྲན་གྱི་ཡོད་མ་རེད་ད། བྱས་ཙང་མགོ་རུས་པ་སྣ་གི་མ་ཚུགས་ཟེར་གི་ད་ལྟ་གང་ཡང་མི་ཤེས་མཁན་བོད་པ་དེ་ཚོ་གི་ཨ་ཅིག་སྐད་ཅོར་རྒྱག་ག་ཞིག་འདུག་བྱས་ཙང་བོད་པ་ཟེར་ད་ཅིག་རྩ་དོན་འདྲ་པོ་ཅིག་རྩོད་ཀྱི་འདུག་འདུག་ཤེས་ཀྱི་ཡོད་དེ་ཚང་མ་རོལ་ཚར་བ་ད། མགོ་ནས་གཞུག་བར་ཚང་མ་རོལ་ཚར་ད། ད་དེ་གས་ང་ཚོ་གསལ་པོ་ཞིག་ནས་མཐོང་གི་ཡོད་རེད། ད་དེ་ལས་ང་ཚོ་གཅིག་གཅིག་ལ་ཁ་བཏང་རེས་དང་གཅིག་གཅིག་ལ་མགོ་སྐོར་བཏང་རེས་ཟེར་གས་མ་རེད། དེ་ཚོ་དངོས་ཡོད་གནས་ཚུལ་རེད་པ། དེ་ནས་ཤེས་དགོས་རེད། ད་དེ་ཚོ་ཕྱི་ལོགས་ཁ་ལ་བསྡད་མཁན་དཀྲུག་ཤིང་དཀྲོག་གཏམ་བཤད་མཁན་དེ་ཚོ་ལ་གས་ལྟ་ཡ་ཡོད་མ་རེད་ད། ཨ་ནི་ཁོ་ཚོ་གི་དཔྱ་ཁྲལ་ལག་དེབ་སྤྲད་དགོས་མ་རེད་དེ་ཚོ་ཁྱོད་རང་ཚོ་དེ་འདྲ་ཤེས་ཀྱི་འདུག་བ། ང་ཚོ་བོད་པའི་ཡོད་དོ་ཅོག་ལ་བོད་ཕྱི་ནང་གཉིས་སུ་ཡོད་པའི་འོ་ཡ་ང་ཚོ་ཁྲག་དང་རུས་པ་བོད་པ་ཡིན་པའི་གི་ཨ་ནི་ང་བོད་པ་ཡིན་བསམ་པའི་འདུ་ཤེས་ཡོད་མཁན་གྱི་མི་ཐམས་ཅད་ལ་བཤད་ཡ་གི་ཐོབ་ཐང་དེ་ཡོད་རེད། ག་རེ་རེད་ཟེར་ལབ་ན་ད་ལྟ་ང་ཚོ་འདི་ཕྱི་ལོགས་ལ་སྡོད་པའི་གི་མི་ཐམས་ཅད་པོ་གི་སྐུ་ཚབ་བྱས་ནས་ཁྱོད་རང་ཚོ་བོད་མི་ཡོད་དོ་ཅོག་གི་སྐུ་ཚབ་ཡིན་ཟེར་ལབ་ནས་ཨ་ནི་ཁྱོད་ཚོ་ཚང་མ་ཐམས་ཅད་ཀྱི་མགྲིན་ཚབ་པ་ཡིན་ཟེར་ནས་ཨ་ནི་ཁྱོད་ཚོ་བོད་དང་རྒྱ་ནག་ནང་དུ་སྐད་ཆ་བཤད་དགོས་ཡིན། དབུ་མའི་ལམ་བཤད་དགོས་ཡིན། ཅི་བཤད་དགོས་ཡིན་ནི་ཟེར་ན་ད་ལྟ་བར་དུ་མི་ལོ་40 ད་50་ཙམ་འགྲོ་གི་འདུག་བྱས་ཙང་དེ་འདྲ་ཟེར་ད་ལྟ་བསྡད་བསྡད་རོགས། ད་ལྟ་བ་ཡིན་ད་ལྟ་ཡིན་ནའི་ཁྱོད་ཚོ་གི་ཨ་ནི་བོད་མི་ཡོད་དོ་ཅོག་གི་གོ་ག་ས་མགྲིན་ཚབ་པ་ཡིན་ཟེར་ཕྱི་རྒྱལ་ཁབ་སྟོབས་ཆེན་ཨ་རི་ཚུད་པའི་ཚང་མ་ལ་དྲིལ་བསྒྲགས་བཟོས་ནས་ཨ་ནི་ཁྱོད་ཚོ་གི་དེ་ཚོ་ལ་བྱེད་གི་ཡིན་ཟེར་ནས་བཤད་འགྲོ་བསྡད་ཡོད་རེད་ད། ད་ལམ་བང་གུ་བཀག་རེད་བ། འདི་འདྲ་ཟེར་བཤད་དེ་འགྲོ་བསྡད་ཡོད་རེད། ཨ་ནི་ཁྱོད་ཚོ་གི་བྱེད་ཐུབ་པ་དེ་ལས་ཐུབ་པ་དེ་ག་རེ་རེད་ཟེར་ལབ་ན། ཨ་ནི། མི་རིགས་སྤུན་ཟླ་ནང་ལོགས་ལ་ཨ་ནི་འགལ་འདུ་བཟོ་ཡ། ཆོས་ལུགས་ཀྱི་འགལ་འདུ་བཟོ་ཡ། ཨ་ནི་བས་ག་སོགས་ར་ཅི་ནང་ཕན་ཚུན་ལ་འགལ་འདུ་བཟོ་ཡ། མི་རིགས་གཞན་མ་ཚོ་ལ་བག་ཆགས་ངན་པ་བཞག་བོད་པ་རྡོག་རྩ་གཅིག་སྒྲིལ་མ་ཡོང་ཡ། ལྷག་འཕྲོ་ཡན་ཆད་ནས་བཟོ་དེ་ཁྱོད་ཚོ་གི་ས་བོན་ངན་པ་དེ་བཏབ་ནས་འདི་འདྲ་བཟོ་དེ་བསྡད་བསྡད་འདུག་ཁྱོད་རང་ད་ལྟ་ག་དུས་བར་དུ་བསྡད་ཡ་རེད་ད། བྱས་ཙང་ཁྱོད་རང་ཚོ་གིས་ང་ཚོ་བོད་མི་ཡོད་དོ་ཅོག་གི་མགྲིན་ཚབ་མ་ཡིན་ཟེར་བཤད་པ་ཡིན། དེ་འདྲ་ཟེར་ནས་ཁྱོད་ཚོ་གིས་དེ་འདྲ་བཤད་པ་ཡིན་ཙང་ང་ཚོ་ལ་བཤད་ཡས་ཀྱི་ཐོབ་ཐང་ཡོད་རེད། ང་ཚོ་ལ་དེའི་ཐོག་ལ་ག་རེ་ཡིན་ན་བཟོ་ཡས་ཀྱི་ཐོབ་ཐང་100%ཐམ་པ་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་ད་ངས་རྡོག་རྡོག་ར་འདི་ག་རེ་ཞུ་གི་ཡོད་རེད་ཟེར་ལབ་ན་རེད་པ། ད་ད་ལྟ་འདི་འདི་ཡོད་ག་སོགས་འདི། ཟམ་གདོང་གི་ཨ་ཕྲུག་སྤྱི་འཐུས་དེ་ཚོས་གཙོས་པའི་གི་འདི་ཚོས་གི་ཅི་ག་རེ་ཟེར་བ་ད་ང་ཚོ་མི་རིགས་རྩ་དོན་གྱི་ཐོག་ཅི་བྱེད་གི་ཡིན་ཟེར་འདི་ཚོ་དུ་ཡོངས་སུ་རྫོགས་པ་བོང་གུ་དོན་ཚར་རེད། མ་དཔེ་ཆགས་ཚར་རེད། ཨོ་ཡ། བྱས་ཙང་དེ་འདྲ་ཡིན་ཙང་ཨ་ནི་ཁྱོད་རང་ཚོ་གི་རྒྱ་མི་སོ་པ་དང་འབྲེལ་བ་བཟོ་མཁན་བ་ཁྱོད་རང་ཚོ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གི་མཚན་ཉིད་བེད་སྤྱོད་བཏང་ནས་བཙོང་ནས་ཟ་མཁན་བ་ཁྱོད་རང་ཚོ་རེད། དེ་རེད། གཞན་དག་ཕར་བཞག་ཞིག་བོད་ཀྱི་རྒྱ་ནག་དབུས་གསང་བ་ལས་ཁང་དང་ཐུག་ཡ་འདི་གཅིག་པུ་གཅིག་ལ་ཁྱོད་རང་ཚོ་སྒོར་མོ་དུང་ཕྱུར་3་ལྷག་སྒོར་དུང་ཕྱུར་3་ལྷག་ཙམ་ཁྱོད་ཚོ་ལེན་ནས་ཟ་ཡོད་རེད། བྱས་ཙང་ད་འདི་གས་འདི་འདིའི་ཐོག་ལ་ཨ་ནི་བས་ཀོ་ཡོང་ཀུ་ཟེར་འདི་གི་འཛམ་བུ་གླིང་གི་ཐོག་ལ་ཨ་ནི་རྒྱ་སྐད་ཀྱི་ཐོག་ལ་བཤད་ན་ཨ་ནི་བོད་པ་རྡ་རམ་ས་ལ་གི་བོད་པ་དང་འདི་ཚོ་ལ་བླ་སྤྱི་ཟེར་ནས་བོད་ཀྱི་གད་སྙིགས་ཟེར་ལབ་ནས་དེ་འདྲ་ཟེར་ནས་ཚོང་ཐང་བཏང་དགོས་དུས་དེ་ནས་ད་ག་བ་ཡོད། སྐུ་ངོ་ག་བ་ཡོད། བཀའ་བློན་ག་བ་ཡོད། བཀའ་ཤག་ག་བ་ཡོད། སྲིད་སྐྱོང་ག་བ་ཡོད། སུ་གང་ཞིག་མེད། ཡ་དྲུང་ཆེ་ག་བ་ཡོད་རེད་པ། གང་ཁུ་ཞིག་མེད་པ། ཁ་ལ་རྡོ་རྗེ་ལྕགས་ཐག་བཞག་ན་བསྡད་བསྡད་ཡོད་པ། བྱས་ཙང་དེ་རིང་ཁ་སང་གི་བརྙན་ཐུང་ཚང་མ་རེད། དཔེར་ན་རྒྱ་དེ་ཚོ་ཡན་ཆད་ཀྱིས་མ་ཐོན་ཡོང་འདུག་ཡ་ཁྱོད་ཚོ་བོད་པ་གི་འདི་འདྲ་རེད་ད། བྱེད་སྟངས་འདི་འདྲ་རེད་ད། ཀོ་ཡོང་ཀོ་བཤད་རེད་ད། འོ་དེ་བྱས་ཙང་དེ་འདྲ་རེད་བ། ད་འོ་ན་ཁྱོད་ཚོ་གི་ཁ་ཀོ་ཡོང་ཀོ་ཟེར་དེ་མི་ཐལ་ཆ་དེ་འདྲ་རེད་ཟེར་ན་ཁྱོད་ཚོ་ཟེར་ས་ཡོད་མ་རེད། ག་རེ་ཟེར་ན་ཁོས་བོད་དབུས་གསང་བ་ལས་ཁང་གི་མགྲིན་ཚབ་པ་བྱས་ནས་ཨ་ནི་བས། ག་རེ་ཟེར་བ་སུ་གང་ཅིག་བྱེད་མ་ཐུབ་པའི་ཐ་ན་རྒྱལ་བ་རིན་པོ་ཆེ་ཡན་ཆད་བོད་ཀྱི་གསང་བ་ཐོག་ནས་རྒྱ་དཔོན་ལ་ཡན་ཆད་གདན་འདྲེན་ཞུ་ཐུབ་མཁན་གྱི་མི་དེ་རེད་བ། བྱས་ཙང་དེ་ལས་ཨ་ནི་ཁོའི་སྐད་ཆ་ལ་ལྟ་ཡ་ཡོད་པ་རེད། ཁོ་མི་ནུ་ཐལ་ཆ་ཅིག་རེད་ཟེར་ཡ་ཁྱོད་ཚོ་ལ་ཟེར་སྲོལ་རྩ་ནས་ཡོད་མ་རེད། བྱས་ཙང་དེ་དང་དེ་བཞིན་གྱི་ད་ལྟ་ཡིན་ན་ཡང་ད་ཅི་བདེ་སྲུང་ལས་ཁང་ཟེར་དང་གཙོས་པའི་གི་དེ་ནས་བོད་པའི་གི་མི་ཁྱེར་ནས་ཨ་ནི་བའི་སྐུ་ངོ་གི་མི་ཁྱེར་སྐུ་དྲག་གི་མི་ཁྱེར་གཉིས་རིགས་ཐམས་ཅད་པོ་གི་ལས་ཀ་སྡུག་རུས་ནུས་ཚད་ག་རེ་ག་རེ་བྱེད་ཡོད་མེད་དེ་ཚོ་རྒྱ་ཆེ་མང་ཚོགས་ནས་ད་ལྟ་ཡིན་ན་ཞེ་དྲག་གི་བསྟན་ཡ་ཡོད་རེད་བ། ད་དེ་གས་དེ་མ་འོངས་པ་ན་ཨ་ནི་མི་མང་གི་ཏན་ཏན་མཐོང་གི་རེད། ག་རེ་ཟེར་ན་ང་ཚོ་ང་རང་ཚོ་ཚང་མ་ཐམས་ཅད་མ་ཤི་གི་བར་དུ་ཨ་ནི་ང་བོད་པ་ཡིན་ཟེར་ཡ་གི་རེད་བ། སོ་སོ་ལ་འདུ་ཤེས་ཅིག་ཡོད་རེད། ཤ་ཁྲག་རུས་གསུམ་བོད་རེད། བོད་པ་རེད། བྱས་ཙང་དེ་ནམ་ཡང་འདོར་ཐབས་མེད་པ་ཡིན་ཙང་ཨ་ནི་མི་ཚང་མ་ཐམས་ཅད་ཀྱིས་སོ་སོ་མ་ཤི་བར་དུ་ད་བོད་པའི་གི་ཐོག་ལ་བསམ་བློ་བཏང་ཡ་བོད་པའི་ཐོག་ལ་སྐད་ཆ་བཤད་ཡ་དེ་མི་ཐམས་ཅད་ལ་ཡོད་རེད། དེ་རིང་ཁ་སང་ད་དཔེར་ན་ ག་རེ་ཟེར་དངོས་གནས་ར་བྱས་ན་ད་མི་སུ་ཡིན་ནའི་ནོར་འཁྲུལ་ཡོད་སྲིད་པ་ཅིག་རེད། དེ་ནས་ད་ཅིག་རྒྱལ་བ་རིན་པོ་ཆེ་གི་སྐད་ཆ་དེ་ཚོ་གསུངས་བཞག་རྒྱུ་དེ་ཚོ་ག་རེ་ཐོག་ལ་ཡིན་ན་ཨ་ནི་དེ་ཚོ་དཔེ་གལ་ཆེན་པོ་དེ་འདྲ་མང་པོ་ཅིག་ཆགས་བསྡད་ཡོད་རེད། དེ་གས་དེ་མ་ཅིག་ག་རེ་ཟེར་ང་རང་ཚོ་མི་རིགས་སྤུན་ཟླ་ནང་ལོགས་ལ་འགལ་འདུ་བཟོ་བཞག་རྒྱུ་མང་པོ་སྐད་ཆ་མང་པོ་ཞེ་པོ་ཅིག་ཡོད་རེད། འདི་གས་དེ་དངོས་གནས་བཤད་ན་རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་ཡིན་ན་ད་ལྟ་དེ་ག་རེ་ཟེར་དགོས་རེད། ང་རང་ཚོ་ལ་རྙོག་དྲ་མང་པོ་ཞེ་པོ་ཅིག་ཡོད་རེད་པ། འོ་འདི་གས་དེ་ཕ་གི་ག་ད་ག་ཚོད་ཁྲི་ལ་བསྡད་མཁན་གྱི་མི་དེ་ཚོ་གིས་ཨ་ནི་འགན་འཁྱེར་བའི་ཐོག་ནས་ཕར་གཙང་མ་རུ་བྱེད་སྲོལ་ག་རེ་ཡིན་ན་ཅིག་བྱས་པ་ཡིན་ན་ཁོ་ག་རེ་ཟེར་དགོས་རེད། ག་རེ་ཟེར། ལོ་རྒྱུས་ག་དུས་ཡིན་ནའང་ད་བོད་པའི་གི་ལོ་རྒྱུས་ལ་བལྟས་ནས་སུ་རེ་ཡིན་ན་ཡང་མ་འགྲིག་པ་མང་པོ་ཅིག་ཡོད་རེད། མཐའ་མ་འགྲིག་པ་ཅིག་བཟོ་ཡ་ཡོད་རེད་པ་ཚང་མ་ལ། བྱས་ཙང་དེ་གས་འདི་མེད་པ་ཅིག་མུ་མཐུད་ནས་སོ་སོ་གི་གོ་གནས་དང་སོ་སོ་གི་བརྗོད་པ་དང་དེ་ཚོ་དབང་ཆ་ཟིན་ནས་ཨ་ནི་དཔེ་འགལ་འདུ་རང་བཟོ་ཡ་གི་འཆར་གཞི་བཏིང་ཡས་དང་ཇི་འདུག་ད་ལྟ་ནི་འདི་གས་འདི་དངོས་གནས་བཤད་ན་ད་འགྲོ་གི་མ་རེད་ད། ད་སྔ་མ་དང་ཁྱོན་ནས་འདྲ་བ་མ་རེད། ད་བོད་པ་མི་དེ་ཚོ་གང་ལ་གང་འཚམ་ལྷག་པར་དུ་གཞོན་སྐྱེས་དེ་ཚོ་རྨོངས་གཉིད་ལས་སད་ཡོང་བ་རེད། དེ་རིང་ཁ་སང་གི་ད་ཆོས་ལུགས་སྐད་ཆ་འདྲ་མི་འདྲ་དང་། ལྷ་དང་འདྲེ་ཡི་སྐད་ཆ་འདྲ་མི་འདྲ་ཟེར་དང་ད་དེ་གས་དེ་ཆབ་སྲིད་ནག་པོ་གཅིག་གཅིག་ལ་རྩེད་མོ་རྩེ་རེས་བྱས་ནས་གཡུག་རེས་བྱས་ཏེ་ད་ང་ཚོ་ཚང་མ་ཚང་ཁྱོད་རང་ཚོ་རྫུན་ཁུངས་དུས་ཙམ་ཚང་མ་ཧ་གོ་ཚར། བྱས་ཙང་འདི་གས་དེ་མ་འོངས་པ་ན་དེ་འདྲ་རྩ་ནས་བྱེད་ཐུབ་མ་རེད། བྱས་ཙང་དེ་ཡིན་ཙང་ངས་ད་རེས་ཁྱེད་དགོས་ཡ་རེད་པ་དེ་ད་དེ་ཡིན་རེད་པ། ག་རེ་ཟེར་ན་ད་དེ་རྐྱེན་འདྲ་པ་དེ་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་བའི་ག་རེ་ཟེར་ད་སྤྱི་ཚོགས་དྲ་རྒྱ་གི་ཨ་ནི་སྐད་ཆ་བཤད་སྟངས་དང་འདི་ཚོ་ལ་བརྟེན་ནས་ཨ་ནི་ངས་སྐད་ཆ་འདི་ཞུས་པ་ཡིན། ད་ང་ཚོ་བོད་པ་མི་དེ་དངོས་གནས་ཀྱི་ག་རེ་ཟེར་མི་ཚང་མ་ཨ་ནི་ཡག་ངན་བརྗོད་ནས་མ་ཤེས་མཁན་རེད་པ། ལས་ནི་རྣམ་འབྱེད་ཀྱི་ཤེས་རབ་རྩ་ནས་མེད་མཁན། ད་དེ་འདྲ་པ་རེད་པས་ཟེར་ཏེ་དྲི་བ་རེ་ཞིག་བཏང་ཡིན། དེ་འདྲའི་ངས་བསམ་པ་བཞིན་ཁྱོན་ནས་ཡིན་གྱི་མ་རེད་བསམ་གྱི་འདུག་ཡིན་ནའང་ད་འདི་པའི་ག་རེ་ཟེར་དགོས་རེད། མི་ད་རྒྱུན་རིང་པོ་བོད་སྐད་ཀྱི་རྡ་རམ་ས་ལ་ཨ་ནི་སྐུ་ངོ་གི་མི་འདྲ་པོ་ཅིག་འཁྱེར་ནས་འོ་དེ་གས་ཀྱི་ལམ་སྟོན་ནག་པོ་ཅིག་འདུག་པ། འོ་ད་འདི་གི་འོག་ལ་ཚུད་མཁན་གྱི་མི་དེ་ཚོ་དཀོན་མཆོག་དངོས་གནས་དྲིན་ལན་ལོག་འཇལ་བྱེད་མཁན་སྤྱོད་པ་བཙོག་པོ་འདྲ་པོ་ཞེ་པོ་ཅིག་ཐོན་མཐོང་འོང་འདུག་པ། དཀར་ནག་དབྱེ་འབྱེད་ཁྱོན་ནས་བྱེད་ཀྱི་མི་འདུག་དེ་ཚོ་རེད་པ། ད་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་སྐུ་སྒེར་དྲུང་ཆེ་རྣམ་པ་ཚོས་ཀྱི་ཨ་ནི་རྒྱ་ནག་དབུས་གསང་བ་ལས་ཁང་ལ་འབྲེལ་བ་བཙུགས་པའི་གི་དུས་ཚོད་དེ་གི་བརྒྱུད་རིམ་གྱི་ཁྲོད་དུ་རྡ་རམ་ས་ལའི་ཆབ་སྲིད་མི་སྣ་རེད་པ། ད་ཅིག་དུས་རྒྱུན་རྒྱ་མི་ལ་ཁ་གཏད་བཅག་པ་ཡིན་ཟེར་མཁན་གྱི་ད་ཅིག་མང་པོ་ཅིག་ཡོད་ར། རང་བཙན་འཐབ་རྩོད་པ་དང་དེ་འདྲའི་རྒྱ་མི་ལ་ཁ་གཏད་བཅག་མཁན་གྱི་མི་མང་པོ་ཅིག་ཡོད། འདི་ཚོ་དྲངས་ཏེ་མགོ་སྐོར་ཡ་བཅག་མ་བཅུག་པའི་དཀའ་ངལ་ཅིག་འཕྲད་སོང་། དེ་ང་ཚོ་མིག་འདི་ལ་མཐོང་རྒྱུ་ར། དཔེར་ན་ངས་དཔེ་མཚོན་ཅིག་ཤོད་དགོས་ར། ད་ལྟ་དེ་ཨ་རི་ལས། ད་དེ་ཨ་རི་གི་མི་སེར་ཡིན་པ་རྒྱ་མི་གི་མི་རིགས་ཤིག་འདུག་ད་དེ་སྐྱེ་དམན་དེ་ལ་ཅི་ཟེར་དེ་མི་དེ་རེད་པ། ད་དེ་མི་དེ་དྲན་མ་སོང་། དེ་རྒྱ་མི་དེ་ཚོ་གི་དཔའ་མོ་རེད་ཟེར་གི་འདུག་ཁོ་ལ་དཔའ་མོ་རེད་པ། ག་རེ་རེད་ཟེར་ལབ་དུས་སྒང་ལ་ཨ་ནི་སྐབས་དེ་དུས་ཨ་ནི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དེ་བོད་མི་མང་སྤྱི་འཐུས་རེད་པ། 93གི་ཨ་ནི་ཚོགས་གཙོ། དེ་འདྲའི་ཅིག་གི་སྐབས་ལ་ཨ་ནི་པར་རིས་འགྲེམས་སྟོན་བཞག་པའི་སྐབས་ལ་ཨ་ནི་མོ་བོད་ཀྱི་རྡ་རམ་ས་ལ་མ་གི་ར་སླེབས་ནས་བང་གོང་ཁོ་ར་བདའ་ནས་པ་ཏིས་མ་བྱས་ན་འགྲམ་ལྕག་ཁོ་ར་གཞུ་འདྲ་བྱས་པ་རེད་པ། Yes, you took away her camera. Yes. Wow. Wow. You can put this as compassion. རླུང་མ་ལངས་ལ། ཁྱོད་རང་རླུང་མ་ལངས་ལ། It's compassion, right? Good. Hey, hey. ཚེ་དེ་བར་དུ་སླེབས་པ་ར་ད། ད་པེ་ཅིན་ལ་ཡིན་ན་ད་ཡིན་གྱི་རེད། ད་འགྲམ་ལྕག་མོ་ག་རེ་བཤད་ན་ཤེས་རྒྱུ་རེད། ཡིན་ན་རྡ་རམ་ས་ལ་རེད་ད། བྱས་ཙང་དེ་འདྲའི་གི་གནས་ཚུལ་སྐྱོ་པོ་ཆགས་ཚར་རེད། རེད་པ། ད་ང་ཚོ་གི་ཕྱོགས་གཅིག་ནས་ང་རང་ཚོ་མཁས་པོ་ཡིན་ན་བླུན་པོ་ཡིན་ན་ཐམས་ཅད་པོ་གི་ཨ་ནི་ཐ་ན་བི་གེ་ག་རེ་ཟེར་དགོས་རེད། སྐད་འཕྲིན་དང་རེད་པ། ཡང་ན་ངོ་དེབ་དང་དེ་ཚོ་གི་མི་གཅིག་མ་རེད་ན་ཨ་ནི་བཙན་པོ་གཅིག་གཅིག་ཉིད་ནས་བཙན་པོ་གཅིག་གཅིག་ནས་སྲོང་བཙན་སྒམ་པོ་གཅིག་གཅིག་ནས་ཟེར་གྱི་ཡོད་རེད་ད། ད་ད་ལྟ་ང་ཚོ་གི་མི་ཡི་མདུན་ལ་ཡོད་རྒྱུ་གི་ཨ་ནི་བོད་མི་མང་གི་སྤྱི་འཐུས་ཡིན་བཤད་རྒྱུ་དེ་བོད་བཙན་པོའི་གི་བྱེད་པ་རེད་པ། ཨ་ནི་སྤྱི་འཐུས་ཀྱི་འགན་འཁྱེར་དང་འཁྱེར་བཞིན་པ་དེ་འདྲའི་གི་བུད་མེད་དེ་ལ་ཨ་ནི་བི་གེ་ག་རེ་ཟེར་དགོས་རེད། སྐུ་སྒེར་དྲུང་ཆེ་རྣམ་པ་ཚོ་གིས་ཨ་རི་ལ་ཁྲིད་ནས་སྐུ་སྒེར་ཡིག་ཚང་ནང་བཞག་བཞག་རྒྱུ་གི་ཨ་ནི་རྒྱ་མི་གི་ནག་མོ་དེ་གིས་ཨ་ནི་ཕ་གི་ལ་བང་གོ་གོ་བདའ་ནས་དེར་ཨ་ནི་ག་རེ་བྱེད་པ་ཡིན་ཟེར་དཔྲལ་གོ་གོ་མཛུབ་གུ་བཙུགས་ཀྱི་དུས་ཚོད་དེ་འདྲ་ཅིག་བཞག་ཡོད་རེད་ད། དུས་ཚོད་དེ་འདྲ་ཆགས་ཡོད་རེད་ད། བྱས་ཙང་འདི་གས་འདི་ང་ཚོ་ ག་རེ་ཟེར་དགོས་རེད་ད། འདི་ཚོ་གནས་ཚུལ་འདི་འདྲ་ལ་ལྟ་ང་རིག་ལ་ཨ་ནི་ང་ཚོ་འདི་ཤུགས་ཅིག་ནས་དཔེ་ག་རེ་ཟེར་དགོས་རེད་ད་ཅི། ང་ཚོ་ཕྱི་ལོགས་ལ་ཡོད་མཁན་བོད་པ་འདི་ཚོ་ཨ་ནི་རྒྱ་མི་ལ་མ་དགའ་ཞུ་གི་ཡོད་པའི་ཟེར་ཞུ་དོ། དོ་སི་ད་ཤུགས་ཅིག་ནས་ནི་དཔེ་ད་འདི་ཚོ་སྐྱག་རྫུན་སྐྱག་ནག་ཡིན་པ་ར་འདི་ནས་འཕྲོད་འདུག་རྒྱ་མི་སྐྱེ་དམན་དེ་གི་མཛུབ་གུ་བཙུགས་ནས་ཨ་ནི་བོད་ཀྱི་ག་རེ་ཟེར། བོད་ཀྱི་སྤྱི་འཐུས་ཡིན་ཟེར་དེ་རོ། བོད་ཀྱི་སྤྱི་འཐུས་དེ། དེ་ཨ་ནི་བོད་པ་འདི་ཚོ་གི་མགོ་ད་ལྟ་སྐུ་དྲག་ད་ངས་ལབ་ནང་བཞིན་གྱི་ཨ་ནི་བོད་རྒྱུན་རིང་པོ་གི་སྐུ་དྲག་འདི་ཚོ་གི་བརྗོད་པ་ནང་འདི་ཚོ་གི་ཨ་ཁྲོ་འདི་ཚོ་གི་གཏམ་འདོད་ཞིག་ནི་རིག་གནས་གསར་བརྗེ་ཚོགས་ནང་བཞིན་དེ་སྐོར་ལ་འདི་ཚོ་ནང་བཞིན་གྱི་རེ་བྱེད་ཀྱི་འདུག་བ། བྱས་ཙང་དེ་འདྲ་ཡིན་ཙང་ད་ང་ཚོ་བོད་པ་གཞོན་སྐྱེས་འདི་ཚོ་གི་འདི་ཚོ་ཧ་གོ་རེད་གོ་མ་རེད་བསམ་ན་100%ཐམ་པ་ཧ་གོ་གོ་རེད། འོ་ན་ད་འདི་གས་འདི་ག་དུས་ཁ་གྲག་པ་རེད། ད་དཀར་ནག་དབྱེ་འབྱེད་བྱས་ནས་སྐད་ཆ་འདི་ག་ཚོད་བཤད་ཐུབ་པ་རེད་ཟེར་ལབ་ན། 100%ཐམ་པ་ངས་བསམ་པ་བཤད་ན་ད་དུས་ཚོད་རྗེས་རིང་པོ་ཞེ་དྲག་འགོར་གི་མ་རེད་བསམ་གི་འདུག་ར། འདི་འདྲ་གི་ལས་ཀ་བྱེད་མཁན་གྱི་རིགས་འདི་ཚོ། བྱས་ཙང་ཁོ་ཚོ་བས་སྤྱང་ལག་ཤོར་ནས་བས་ཡིན་ཤག་ཤག་བྱས་ཏེ་འགྲོ་གི་འདུག་བ། སྔ་མོ་གི་ལུགས་སྲོལ་འདི་ཡིན་ཤག་ཤག་བྱས་ནས། བྱས་ཙང་དེ་ཡིན་ཙང་འདི་ཚོ་ང་རང་ཚོ་གི་ག་རེ་ཟེར་ད་ངས་འདི་ནས་བཤད་དེ། སོ་སོ་གི་སེམས་ཀྱི་ཡ་ག་ལོག་པར་ད་ཅི་ཚོར་བ་དེ་གང་མཐོང་བ་དེ་གང་བྱུང་བ་དེ་གས་དེ། ད་རྐྱེན་འདི་འདྲ་ཅིག་ལ་བརྟེན་ནས་ཨ་ནི་སྐད་ཆ་དེ་བཤད་པ་ཡིན་རེད་བ། ད་དེ་སྐད་ཆ་འདི་ཚོ་བཤད་ནས་དེར་ཨ་ནི་ཞེ་པོ་ཅིག་གི་ཕན་ཐོགས་ཡོད་པ་དང་ཨ་ནི་བོད་པའི་གི་སྤྱི་ཚོགས་འདི་ལ་ཅི་འགྲོ་གི་རེད་བསམ་པ་ད་དེ་འདྲའི་ཀུན་སློང་གང་ཡང་མེད་རེད་བ། ཡིན་ནའི་ཡང་ད་སོ་སོ་གི་གང་དྲན་པ་དེ་བས་བཤད་ཐུབ་ན་ཡང་སོ་སོ་ཡིན་ན་སྐྱིད་པོ་རུ་ཕྱིན་འདུག་འོང་དེའི་དོན་དག་ལ་ཡིན་ཟེར་ནས་དེ་ཞུ་ཡ་ཡིན། དེ་ནས་ད་གིན་ངས་གོང་དུ་ཞུས་པ་ནང་བཞིན་གྱི་དོན་ཚན་གཉིས་པ་དེ་ངས་འདི་ཡིན་ད། རྟ་ལ་ལྕང་མ་ཟེར་མཁན་དེ་ར་གིས་ལབ་པ་རེད་ཟེར་སྦྱོར་བ་འོ་འདི་ཡིན། སྤྱི་འཐུས་གྲོས་ཚོགས་ཀྱི་ནང་ལ་ཨ་ནི་ག་ཟེར་དགོས་རེད། ད་འདོད་པ་ར་ས་ཟེར་མཁན་འདི་ཨ་ནི་ཞེ་པོ་ཅིག་གི་སྡུག་པོ་ཡིན་པ། ད་དཔེར་བརྗོད་འདོད་པ་ར་ས་ཟེར་མཁན་འདི་དཔེ་ཁྲིམས་ཁང་ནང་རྒྱག་དགོས་ཀྱི་ཡོད་པ། ཨ་ནི་དེ་ནང་བཞིན་གྱི་དཔེ་ད་སྤྱི་ཚོགས་ཀྱི་ཐོག་ལ་ཨ་ནི་དཔེ་ག་རེ་ཟེར་དགོས་རེད། དཀྲོག་གཏམ་སྤེལ་ཡག་གི་ཨ་ནི་དེ་ལ་བརྟེན་ནས་ཨ་ནི་ད་སྤྱི་ཚོགས་དེ་པ་ལ་མང་པོ་ཅིག་བྱེད་དགོས་རེད། འདོད་པ་ར་ས་གི་ཨ་ནི་པར་དེ་ཚོ་མེ་སྲེག་རྒྱག་ཡ་ལ་སོགས་པ་མི་མང་གི་ཚོར་བ་རྣོན་པོ་བྱེད་ཡ་ལ་སོགས་པ་དེ་འདྲ་མང་པོ་བྱེད་ཀྱི་འདུག་ད་ང་ཚོ་དྲང་པོ་བཤད་ན་དེ་ནས་ག་རེ་ཟེར་དགོས་རེད། ང་ཚོ་གི་ཆོས་ཟེར་ཡ་དེ་ང་ཚོ་ཡང་སྦྱངས་ཚར་བ་རེད། ག་འདྲ་ཅིག་བྱས་ན་ཆོས་རེད་གི་ཡོད་པ། ག་འདྲ་ཅིག་བྱས་ན་ཆོས་རེད་གི་མེད་པ་དེ་རེད་པ། བྱས་ཙང་ད་དེ་ཆོས་ཆོས་དང་འབྲེལ་སྐད་ཆ་རེ་བཤད་དགོས་རེད་པ། ད་འདོད་པ་ར་ས་གི་སྐུ་ལ་རྡོ་རྗེ་ཞུ་ཡ་དང་ཨ་ནི་དེ་ཅིག་སྐུ་པར་དེ་འདྲའི་ཁ་ཤས་ཅིག་བ་ལ་སྐུ་པར་ཤར་ཡ་འདྲ་དེ་འདྲ་རེ་བྱེད་རེད་པ། ད་ཁོས་དངོས་གནས་བཤད་ན་ཁོས་ཀྱིས་ཆོས་ཁས་ལེན་གི་མེད་རེད་པ། ཁོ་རང་གིས་ཁ་གསལ་པོ་བྱས་ནས་བཤད་པ་རེད། ང་ཆོས་ཁས་ལེན་གི་མེད། ཆོས་ཁས་མི་ལེན་དགོས་ཡ་གི་རྒྱུ་མཚན་དེ་ཡང་ཨ་ནི་སྒེར་གྱི་ཁུངས་བཙན་མེད་པ། ད་ཅེས་པའི་མི་རིགས་ཀྱི་ཨ་ནི་ལོ་རྒྱུས་རྒྱབ་ལྗོངས་དང་བཅས་པ་ཐམས་ཅད་པོ་བཤད་ནས་ཨ་ནི་ཁོ་སྐད་ཆ་དེ་ཚོ་ཧ་སང་ཡ་གི་གཏིང་ཟབ་པོ་འོ་དེ་འདྲ་བཤད་དགོས་པ་རེད། ད་དེ་ལས་ག་རེ་ཆགས་པ་རེད་ཟེར། བོད་པ་མང་པོ་ཞེ་པོ་ཅིག་ཨ་ནི་རྒྱ་རི་འགྱེལ་གོ་མི་མཐོང་སྙིང་རྩ་བ་འགྱེལ་གོ་མཐོང་ཟེར་ཡ་ཅིག་ཡོད་རེད། ད་ཁ་དཔེ་ལ་གདན་ལ་རྩ་བ་འགྱེལ་རྒྱུ་བྱ་བ་དེ་རྩྭ་འཇག་མ་གཅིག་གི་འགྱེལ་རྒྱུ་བྱ་བ་དེ་མཐོང་གི་ཡོད་རེད། རྒྱབ་ལོགས་ལ་རི་འགྱེལ་རྒྱུ་བྱ་བ་དེ་མཐོང་གི་ཡོད་མ་རེད། ཁྱི་སྐད་ཆ་གི་ནང་དོན་དེ་ཚོ་ལ་སུ་གང་ཞིག་གིས་གོ་ལེན་ཐུབ་ཀྱི་མ་རེད། ཐུབ་ཀྱི་མི་འདུག་བ། ད་ལེན་ཐུབ་པ་དེ་ག་རེ་ཟེར་ན་ཁོ་སྐོམ་པ་གི་ཨ་ནི་སྐུ་མགོ་ལ་དེ་བཞག་ཟེར་དེ་རེད་ད། ད་དེ་ཞེ་པོ་ཅིག་ཚབས་ཆེན་ཡིན་ཟེར་བ། ད་འོ་ན་དེ་འདྲའི་ཁོ་ཚོ་སྐད་ཆ་ག་རེ་བཤད་པ་རེད་ཟེར། ཨ་ནི་ཁོས་ཆོས་ཁས་མ་ལེན་ནས་ཆོག་གི་རེད་ཟེར། ཨ་ནི་ཁོ་ཚོས་གི་པས་ཁོ་རང་ཁས་མ་ལེན་འགྲིག་གི་རེད་ཟེར་ནས་ཁོ་གི་མི་མང་ཁྲི་སྟོང་མང་པོ་ཅིག་གི་ཆོས་དད་མང་ཚོགས་ཀྱི་ཨ་ནི་སེམས་ཁམས་ལ་རྨ་ཁ་བཟོ་གི་འདུག་ཟེར་ལབ་པ་རེད། ད་འདི་ཁྱོད་རང་ཚོ་རྡ་རམ་ས་ལ་བསྡད་མཁན་གྱི་དེ་སྤྱི་འཐུས་ཡིན་དང་དེ་ཚོ་འདྲ་གི་སྐད་ཆ་བཤད་ཡ་དེ་རེད་པས་མ་རེད་པ། མིན་པའི་རྒྱུ་མཚན་ག་རེ་ཟེར་ལབ་ན། མགོ་རྡ་རམ་ས་ནས་འགོ་བཙུགས་པའི། ད་ཏིས་ཕོག་ཐུག་ཁ་པར་ཕར་ཟེར་བ་ཡིན་ནི་ངས་སྐད་ཆ་དྲང་པོ་བཤད་ཡོད། དངོས་ཡོད་གནས་ཚུལ་གང་བྱུང་བ་དེ། རེད་པ། ས་དགེ་བཀའ་རྙིང་གི་ཨ་ནི་པའི་ཐམས་ཅད་པོ་གི་བླ་ཆེན་ང་ཡིན་ཟེར་མཁན་ཐམས་ཅད་པོ་གི་ཆོས་བཤད་མཁན་ཡིན་ཟེར་བ་ར་ད། ད་འདོད་པ་ར་ཚོ་ཆོས་ཁས་མི་ལེན་མཁན་ཅིག་གི་ཨ་ནི་པའི་ག་རེ་ཟེར་དགོས་རེད། སྐུ་མགོ་ལ་ཨ་ནི་རྡོ་རྗེ་ཞེས་པ་དེ་ཞེ་པོ་ག་ཚབས་ཆེན་ཡིན་ན་ཁྱོད་རྣམ་པ་ཚོ་ཆོས་ཁས་ལེན་མཁན་དང་བྱམས་དང་སྙིང་རྗེ་བཤད་མཁན་གྱི་རེད་པ། ད་མགོ་རྒྱལ་བ་རིན་པོ་ཆེ་ནས་གཙོས་པའི་ཆོས་ལུགས་ཁག་གི་བླ་ཆེན་ཁག་དང་ཐམས་ཅད་པོ་དེ་བཤད་མཁན་རྐྱང་རྐྱང་རེད་པ་ད། རེད་བ། འདི་བཤད་མཁན་རྐྱང་རྐྱང་རེད་བ་ད། བྱས་ཙང་འདི་གས་འདི་དེ་ཚོ་གི་པའི་ག་ཟེར་དགོས་རེད། མི་གི་ཨ་ནི་མི་མང་ཁྲི་སྟོང་མང་པོ་ཅིག་གི་ཨ་ནི་དད་པ་བྱེད་ས་ལ་ཡ་ཨ་ནི་པའི་རྡོག་རོལ་བཏང་བ་དེ་འདྲ་ཞིག་དེ་ལས་ཀྱང་ཚབས་ཆེན་རེད་བ། ཨ་ནི་དེ་དུས་ཁྱོད་རང་ཚོ་མ་ཤེས་པ་ག་རེ་བྱས་རེད། སྤྱི་འཐུས་དེ་ཚོ་ཁྱོད་ཚོ་མ་ཤེས་པ་ག་རེ་བྱས་པ་རེད། རེད་བ། དེ་རིང་ག་ཚོད་ཤེས་ནི་ག་རེ་བྱས་ནས་ཤེས་པ་རེད་དེ། ག་རེ་རེད་ཟེར་ལབ་ན། ང་ཚོ་གི་ཨ་ནི་པའི་ད་ཤོག་གདན་བཏིང་མཁན་གྱི་ཨ་ནི་མི་རིགས་དཀར་ནག་ཁྲ་གསུམ་གྱི་ཐོག་ལ་མི་ས་ཡ་ཡོད་རེད། རེད་བ། ས་ཡ་གཉིས་ཚུད་པའི་ཕྱི་ནང་དང་། བྱས་ཙང་དེ་གས་ཀྱི་དད་པ་བྱེད་ས་ཡིན། འཇམ་དབྱངས་ཀྱི་རྣམ་སྤྲུལ་ཡིན་ཟེར་སོགས་ཀྱི་མི་དེ་ག་ཚོད་མི་དེ་མ་ཟད་ལ་དེ་གི་སྐུ་འདྲ་ ཨ་ནི་ཁྱོད་རང་ཚོ་རྡ་རམ་ས་གི་ཨ་ནི་དགོན་པ་ནང་ལ་ཨ་ནི་སྐུ་དེ་ཁྱེར་ནས་ཨ་ནི་བོད་ཀྱི་རྫ་དོང་ནང་གཡུག་ཡིན་པ། བ་སུམ་ཅུ་ཅིག་ལ་བཀའ་གནང་ནས་དམངས་ཚང་མས་ད་ཡར་གསེར་ཡིག་རེ་ཅིག་བརྒྱབ་ནས་སྐུ་མདུན་ལ་ཡར་ཕུལ་རེད། མི་རེ་རེས་གསེར་ཡིག་བརྒྱབ་ནས་ཨ་ནི་སྐུ་མདུན་ཡར་ཕུལ་དུས་ཨ་ནི་སྐུ་དེ་གཏོར་གི་ཡིན་ཟེར་ཞུས་རེད། ཨ་ནི་སྐུ་གཏོར་གི་ཡིན་ཟེར་ཡར་ཞུས་དུས་ཨ་ནི་སྐུ་མདུན་ཁྱེད་རང་ཚོས་འདི་འདྲ་བྱས་པ་དེ་ང་ཚོ་མི་150་ཐམ་པས་དེ་སྐུ་མདུན་རྒྱབ་སྐྱོར་གནང་དེ་ཨ་ནི་ཐུགས་རྗེ་ཆེ་ཡིན། ཨ་ནི་ཁྱེད་རང་ཚོ་སྐུ་དེ་ད་ག་སེ་གཏོར་ན་འགྲིག་ཡག་པོ་མི་འདུག་ཞིག་གསོ་བཏང་ན་ཡག་པོ་འདུག་གསུངས་རེད། ཡག་པོ་འདུག་གསུངས་ཙང་ང་ཚོ་གོང་ནས་སྐུ་དེ་ཞིག་གསོ་བྱས་ཨ་ནི་དེ་གས་འདྲ་ཨ་ནི་ཁ་ཤས་ཅིག་མ་མཁྱེན་པ་ཁ་ཤས་ཀྱིས་ལམ་སང་སེ་འོ་འདྲ་བྱས་ཤག་དེ་ཚར་ནས་རོ་ཏོ་མེ་སྲེག་བཏང་བྱས་ནས་འདྲ་ཟླ་གཅིག་ཙམ་ཅིག་འཇམ་ཐིང་དེ་བསྡད། ཁ་ཤས་ཀྱིས་ད་ཁོ་རང་ཚོ་གི་བཤད་ལ་ཡ་གཡུག་རེད་གཏོར་བ་རེད་གང་ཅི་འཐུས་ཤོར་ཡ་རེད་ཟེར་འདི་གས་བྱུང་ཡོད་རེད་པ། ཡོད་རེད། སྤྱིར་བཏང་ཨ་ནི་ཁ་ཅིག་གིས་འོ་འདྲ་ཟེར་ད་འདྲ་མ་མཁྱེན་པ་ཁ་ཅིག་གིས་འོ་འདྲ་བྱས་བྱས་ད་ལྟ་བ་འོ་འདྲ་ཞིག་གསོ་འདྲ་བཏང་དང་པོ་ཡིན་ཡག་པོ་ཅིག་ད་འདྲ་བྱས་བྱུང་མི་འདུག་གཏོར་བྱས་ལམ་སང་ཁོ་རང་དེ་ས་དེ་གའི་མེ་སྲེག་བཏང་ཨ་ནི་ཆུ་ལ་གཡུག་དགོས་རེད་ས་ཅིག་བྱས་ཙང་ནི་དེ་ཁ་བཏགས་དང་དེ་གའི་ཚང་མ་མེ་སྲེག་བཏང་ཤག་སྤྱི་ལོ་1996་ནས་ཁ་དང་ཞེ་དབང་ཡོད་དབང་མེད་ཀྱི་གནས་སྟངས་ཤིག་གི་འོག་ནས་ལྷ་མི་སྲུང་སྐྱོབ་ཚོགས་པ་འདི་བཞིན་མ་བཙུགས་ཐབས་མེད་ཞིག་ཆགས་ཡོད། དེ་ཡང་རང་དགར་ཚིག་གཅིག་གཉིས་ལ་ནད་མ་ཐེབས་ནས་བྱུང་བ་ཞིག་མ་ཡིན་པར། ༸གོང་ས་མཆོག་གི་བཀའ་འབྲེལ་ལྟར་རྡ་རམ་ས་ལའི་ཨ་ནེ་དགོན་པ་བཙུན་དགོན་དགའ་ལྡན་ཆོས་གླིང་ཞེས་ཆོས་སྐྱོང་ཆེན་པོའི་སྣང་བརྙན་བྱིན་ཅན་དེ་ཕྱིར་བཏོན་ནས་ས་ལ་གཡུགས་པ་དང་ཐུལ་ལོས་བརྒྱབ་པ་དང་རྡོག་རྫིས་བཏང་པ་སོགས་དཀའ་ངལ་གང་ཐུབ་བྱས་ནས་མཐར་རྫ་དོང་དུ་འཕངས། དེ་ནི་1996་ཟླ་བ་4་པའི་ཚེས་5་ཉིན་ཡིན་ཞིང་དུས་དེ་ནས་བཟུང་ལྷ་མི་ཚོགས་པ་ཞེས་པ་ས་ཆུང་ཁྱབ་སྤེལ་རྒྱ་སྐྱེད་དུ་འགྲོ་བཞིན་པ་འདི་བྱུང་བ་ཡིན། གཡུག་མཁན་དེ་བཀའ་བཏང་མཁན་རེད་ཟེར། རེད་བ། བཀའ་བཏང་མཁན་དང་གཡུག་མཁན་གྱིས་གཡུག་པ་རེད་བ། ག་རེ་ཟེར་ན་བཀའ་བཏང་མཁན་མེད་ནས་ཁོ་ཚོ་གིས་གཡུག་བཞག་མཁན་ཁོ་རང་ཚོ་རེད། ཁོ་རང་ཚོ་གཡུག་གི་མ་རེད་བ། ད་དེ་སྐུ་ནང་ལ་ག་རེ་ཡོད་རེད་ཟེར་ན་དེ་ཁྱོད་ཚོ་ལབ་མདོག་ཁ་པོ་རེད། དེ་ཁྱོད་བྱས་དཀའ་པོ་ཀུ་རེ་ལབ་མདོག་ཁ་པོ་རེད་བ། བྱས་ན་དེ་གི་དང་པོ་དེ་ལ་མི་ཁྲི་སྟོང་མང་པོ་ཅིག་གིས་དད་པ་བྱེད་ཀྱི་ཡོད་རེད། གཉིས་ནས་དེ་ནང་ལ་ག་རེ་ཡོད་རེད་ཟེར་ན་དབུ་གཟུངས་ཐུགས་གཟུངས་མགྲོན་གཟུངས་ཟེར་ང་ཚོ་གཟུངས་ཕུལ་ཡག་ཡོད་རེད། དེ་ནང་ལ་རྒྱུད་དང་མཚན་སྔགས་དང་གསང་ཆེན་མཚན་སྔགས་དང་བཅས་པའི་སྐུ་གསུང་ཐུགས་དེ་ཚང་མ་ཐམས་ཅད་ཚང་ཡག་གང་དེ་ནང་ལ་ཡོད་རེད། དེ་གང་ག་རྫ་དོང་ལྟ་བུ་ཡོད་རེད་བ། རེད་བ། ཨ་ནི་མི་མང་ཁྲི་སྟོང་མང་པོ་གིས་དད་པ་བྱེད་ས་ནི་འོ་རྡོ་རྫི་བཏང་གི་ཡོད་རེད་བ། དེ་ནང་བཞིན་གྱི་ཀུ་ལུ་མ་ན་ལི་ལ་ཨ་ནི་བུད་མེད་ཚོགས་པ་ཁོ་རང་གིས་ཡར་ཁྱེར་ནས་ཨ་ནི་སྐུ་དེ་ཆུ་ནང་ལ་རྫ་དོང་ནང་ལ་རྒྱག་ཡིན་པ། གཡུག་དགོས་ཡག་གི་དགོས་པ་རྒྱུ་མཚན་དེ་ག་དེ་གསལ་བཤད་ཞིག་གནང་རོགས་གནང་ཟེར་བྱས་ནས། གཡུག་བཅུག་མཁན་སུ་ཡིན་ན། གཡུག་དགོས་ཡག་གི་ད་ཅིག་ཁྲིམས་ཀྱི་ཐོག་ནས་ཅིག་ག་རེ་ག་རེ་ཡོད་པ་ཡིན་ན་དེ་ག་དེ་གསལ་བཤད་ཞིག་གནང་རོགས་བྱས། ང་ཚོ། ན་གཡུག་མཁན་དེ་ག་སོང་ད། རང་དེ་གི་ཚོགས་གཙོ་ང་རེད། གཅིག་ང་རེད། གཅིག་ད་ལྟ་འདི་རེད་ག་ས། བུད་མེད་ཚོགས་གཙོ་རེད། གཉིས་ད་ལྟ་འདི་རེད་ག་ས། གཞོན་ནུའི་ཚོགས་གཙོ་རེད། ད་ང་ས་ག་ས་ང་ཡི་ཕ་མ་ནས་བལྟས་ངན་ཡས་ལ་མ་བལྟས་ཅིག་གི་དེ་གཡུག་ཁ་ཐུག་ལ་ང་རང་མཚན་མོ་ཞིག་བྱུང་། འགན་ཆེ་མེད་ལ། འགན་ཆེ་མེད། སློབ་གྲྭ་དགེ་རྒན། ཁོ་སློབ་གྲྭ་དགེ་རྒན། མ་ན་ལིའི་དགེ་ལུགས་དགོན་པར་མཚན་མོ་ཆུ་ཚོད་དང་པོ་དང་སྐར་མ་30་ཐོག་བུད་མེད་དང་རང་བཙན་ཚོགས་གཙོ། གཞོན་ནུའི་ཚོགས་གཙོ་གསུམ་ནས་མོ་ཊའི་ལམ་བར་ཡན་ཆད་བསྐོར་ནས་ཧམ་སེམས་ཆེན་པོས་བསྟན་དགྲ་སྲུང་མ་དམར་པོའི་ལས་འགུལ་ལག་བསྟར་ལ་གཟིགས་དང་། ད་དུང་རྒན་འཆི་མེད་ཟེར་བའི་བུད་མེད་དེའི་ངག་ནས། མི་མང་གི་སྐུ་ཚབ་ཡིན། སོ་སོ་སྒེར་གྱི་ལས་ཀ་མེད། རྒྱལ་བ་རིན་པོ་ཆེས་བསྐུལ་བའི་ལས་ཀ་དེ་ལས་ཀྱི་ཡོད། ཞེས་སྤོབས་པ་དང་བཅས་པའི་དགོན་པའི་དགེ་འདུན་པ་ཚོར་བཤད་བཞིན་པ། ད་དུང་རྒྱུག་ཁྱི་འགོ་ཁྲིད་ཚོས་རྒྱལ་བ་དགྱེས་པའི་མཆོད་སྤྲིན་ཡིན་ཚུལ་དང་། གོང་ས་མཆོག་རང་ནས་ཀྱང་རྗེས་སུ་ཡི་རང་ཡོད་ཚུལ། གཡོ་ཐབས་སྣ་ཚོགས་ཀྱིས། འགའ་ཞིག་ངས་ལབ་པར་རྒྱུ་མཚན་ཐོག་ནས་མཚམས་འཇོག་བྱས་ལུགས་དང་། འགའ་ཞིག་ད་དུང་འཛུལ་རྩོད་བྱེད་ཀྱི་ཡོད་ལུགས་ཀྱི་སྡིགས་ར་ཤུགས་ཆེན་བྱེད་དགོས་ཡོད། འདི་ནང་བཞིན་གྱི་ཨ་ནི་བོད་སྐད་ག་རེ་ཟེར་དགོས་རེད། འབའ་པ་ལུང་པ་སྡེ་པ་ལ་བྱུང་བ་ཡིན་པ། ཨ་ནི། མཆོད་རྟེན་དེ་ངའི་མིང་གིས་ཉོས་པ་རེད་ཟེར་ནས་ཨ་ནི་ཡོངས་རྒྱལ་འདུས་དུས་སུ་ཡིན་ཕྱིར་བོད་ཀྱི་པ་གཡུག་མོ་ཡ། ཨ་ནི་རྗེ་ཡ་སང་སོ་སོའི་སྐུ་དང་བཅས་པ་ཚང་ཆེན་པོ་ཕར་རྫ་དོང་ནང་གཡུག་མོ་ཡ་གི་གནས་ཚུལ་བྱུང་དེ་སྐུ་ངོ་ཞེས་མཁན་དེ་ཚོ་བཀའ་བཏང་མཁན་དེ་གྲྭ་བླ་མ་བ་རེད་ད། ཆོས་ཁས་ལེན་མཁན་ཚོ་བཀའ་བཏང་ནས་གཡུག་རྒྱུ་རྒྱུ་རེད་ད། འདི་གའི་ཚབས་ཆེན་མ་རེད་པས་ནི། རེད་བ། དངོས་གནས་བྱས་ན་དེ་ལས་ཚད་འདའ་ལུགས་ཆེ་བས། ག་རེ་ཟེར་ན་ང་ཚོ་ད་ཆོས་ལ་ཆོས་བཤད་དགོས་ཡོད་ན་ཆོས་ལུགས་ནང་ལ་ཡོད་རེད། སངས་རྒྱས་ཀྱི་ཆོས་ནང་ཡོད་རེད་བ། རེད་བ། གལ་སྲིད་སྡིག་པ་རེ་བསགས་དགོས་བྱུང་ན་སྲོག་རེ་བཅད་དགོས་བྱུང་ན། རེད་བ། རང་ཉིད་ཀྱིས་བསད་པ་ཡིན་ན་རང་གི་སྡིག་པ་བསད་པ་དང་ཨ་ནི་ཕ་གི་མི་དེ་གི་སྲོག་ལན་སྲུང་མི་ཡིན་ན་ག་རེ་ཡིན་ན་ད་སྲོག་ལན་སྲུང་བྱེད་དགོས་པ་དེ་རེད། ཡིན་ནའི་རང་གིས་མ་བསད་ཀྱི་མི་གཞན་ལ་བསད་དེ་ནི་གཉིས་ཁེ་རེད་ལ་ད། མི་གཞན་གྱིས་བསད་པ་དེ་མི་གཞན་ལ་སྡིག་པ་བསགས་ཆོག་རང་གིས་ཨ་ནི། ག་རེ་ཟེར། རྐུ་མཁན་དེ་ལ་གཅིག་པ་གཅིག་རྐྱང་། སྲོག་ཡིན་ན་སྲོག་གཉིས། མི་བསད་པ་ཡིན་ན་མི་གཅིག་མི་ལ་རྐུ་ནས་མི་གཅིག་བསད་དེ་ནི་མི་གཉིས་བསད་པའི་གི་སྡིག་པ་འབྱུང་ཟེར་ང་ཚོ་ཆོས་ནས་བཤད་ཡོད་ད། ཁྱོད་ཚོ་ཆོས་ཁས་ལེན་མཁན་ཡིན་ཟེར་གོ་ར་ད། བྱས་ཙང་ཨ་ནི་སོ་སོ་གི་རྫ་དོང་ནང་མ་གཡུག་ཅིག་མི་གཞན་ལ་གཡུག་བསྡད་པ་དེ་ག་ཚོད་ཆགས་སོང་། དེ་ལས་ཚབས་ཆེ་བ་ང་ཚོ་ད་འདི་ཚོ་མི་ཤེས། ཁོ་ཚོ་ང་ཚོ་ནི་སྐད་ཆ་དེ་འགྲོ་སོང་ཡོད་མ་རེད། བོད་པ་སྤྱི་ཚོགས་ནང་ལ་ཨ་ནི་ཆོས་བཤད་མཁན་ཡོད་མ་རེད། ཕལ་ཆེར་ཡོད་མ་རེད། ད་དྲང་པོ་བཤད་ན་རོ། ཨ་ནི་ཟ་འདྲེ་སྒོ་གསུམ་གཙོས་པའི་བཙུན་པའི་ཆོས་གྲྭ་པ་སྟོང་ཕྲག་མང་པོ་དང་དེ་ཚོ་མང་པོ་ཡོད་རེད། དེ་ཚོ་ཨ་ནི་སྡིག་པ་ཞིག་བསགས་མཁན་དེ་སྐོར་ལ་ཨ་ནི་བའི་མདོའི་ནང་ལ་གསུངས་བཞག་རྒྱུ་གི་ཨ་ནི་སྡིག་པ་ཚབས་ཆེ་ཤོས་དགེ་འདུན་དབྱེན་འབྱེད་དེ་རེད་བ། A key moment in the history of Tibetan Buddhism and the beginning of a separation which could exclude 4 million Tibetans practicing this religion. Aren't you ashamed to bring us such trouble? Get them to go. Get rid of them. A few weeks after the Dalai Lama's speech, Shugden monks could no longer enter monasteries. They were to regroup themselves away from the monastery. Henceforth, they would be regarded as rebels, traitors who turned their backs on their master. དགེ་འདུན་དབྱེན་འབྱེད་ཀྱི་ལས་ལ་ཞུགས་མཁན་ག་ཚོད་ཡོད་རེད་པ། སྡིག་པ་ཚབས་ཆེ་ཤོས་དེ་ཡིན་ཟེར་འདུག་བ། ད་ཡིན་གཅིག་རོགས་དང་མདོ་ནང་དེར་བཤད་འདུག་བ། ལས་ཀྱི་དབྱེན་ཟེར་ཡས་དེ་ཡིན་ཟེར་ལབ་འདུག་བ། ལས་ཀྱི་དབྱེན་ཟེར་ཡས་དེ་ག་རེ་ཟེར་ན། ཨ་ནི་དགེ་འདུན་ནང་ཕན་ཚུན་དམག་འཆམ་པ་ཐོག་ནས་ཨ་ནི་དབྱར་གསོ་སྦྱོང་དགོས་ཀྱི་གསུངས་ཏེ་ཨ་ནི་བི་ཀའི་ཁ་ཁ་ཚོགས་དགོས་ཀྱི་བྱུང་སོང་ན་མཚམས་གཅིག་གི་ནང་དུ་ཨ་ནི་ལས་དེ་ཚབས་ཆེན་ཡིན། སྡིག་པ་དེ་ཚབས་ཆེན་ཡིན་ཟེར་ལབ་ཡོད་བ། ཅི་ད་དེ་ཚོ་ཁྱོད་ཚོ་ཁས་ལེན་གྱི་མེད་པ། ང་ཚོའི་ས་གནས་ནས་གནས་ཚུལ་མཁོ་སྒྲུབ་གང་ཡོད་ཐུབ་པ་ཞིག་གཤམ་ལ་གཟིགས་འབུལ་ཞུ་གི་ཡིན། བོད་རྒྱལ་ལོ་2135་བོད་ཟླ་དང་པོའི་ཚེས་5་ཉིན་ཞོགས་པ་ཕྱག་ཚོད་9་པའི་ཐོག་བལ་ཡུལ་མཆོད་རྟེན་ཉེ་འདབས་སུ་མཆིས་པའི་སྐྱིད་གྲོང་བཀྲ་ཤིས་བསམ་གཏན་གླིང་གྲྭ་ཚང་དུ་དོལ་རྒྱལ་བསྟེན་གསོལ་མ་བྱས་པའི་མནའ་བསྐྱལ་དམ་བཅའ་འབུལ་བའི་མཛད་ཚོགས་ཤིག་ཚོགས་ཡོད་འདུག་འདི་སྐབས་ཕེབས་བཅར་བྱུང་བའི་སྐུ་མགྲོན་གཙོ་བོ་སྤྱི་འཐུས་དགེ་ནོར་ཚེ་དབང་མཆོག་དང་ས་གནས་འགོ་འཛིན། ས་གནས་གཞོན་ནུ་ཚོགས་གཙོ། གཞན་ཡང་རང་བདེན་ཚོགས་ཆུང་གི་འཐུས་མི་རྣམ་པ་དབུ་བཞུགས་ཀྱི་ཐོག་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་དང་། རྒྱལ་མཆོག་བརྒྱད་པའི་ཡོངས་འཛིན་ཡེ་ཤེས་རྒྱལ་མཚན་དཔལ་བཟང་པོའི་སྣང་བརྙན་དང་། གྲྭ་ཚང་གི་སྲུང་མ་མགོན་པོ་ཕྱག་དྲུག་གི་སྣང་བརྙན་གསུམ་དཔང་དུ་བཞག་སྟེ། མཁན་རིན་པོ་ཆེ་གཙོས་པའི་དགེ་འདུན་པ་ཡོངས་ནས་མགོན་པོ་ཕྱག་དྲུག་གི་བསྐང་གསོ་གནང་གྲུབ་པ་དང་འབྲེལ་ནས། དགེ་འདུན་པ་རེ་རེ་བཞིན་༧གོང་ས་མཆོག་གི་སྣང་བརྙན་ལ་མཇལ་དར་སྒྲོན་ཏེ། སྒྲ་དག་ས་གསུམ་གྱི་སྒོ་ནས་དོལ་རྒྱལ་བསྟེན་གསོལ་དང་། དེ་དང་འབྲེལ་བའི་ཆོས་དང་ཟང་ཟིང་སོགས་ལ་འབྲེལ་བ་ནམ་ཡང་མི་བྱེད་པའི་དམ་བཅའ་བརྟན་པོའི་མནའ་བསྐྱལ་གཙང་མ་དང་ས་རྟགས་བསྡུ་རུབ་གནང་ཡོད་ལ། ད་དུང་མཁན་རིན་པོ་ཆེ་མཆོག་ནས་མ་འོངས་པར་སྡེ་དགོན་དུ་དགེ་འདུན་པ་སུ་རུང་དོལ་རྒྱལ་བསྟེན་པ་དང་ཆོས་དང་ཟང་ཟིང་ལྷན་དུ་ལོངས་སྤྱོད་པ་མཐོང་བ་དང་ཐོས་པ་བྱུང་ཚེ། འདི་ག་གྲྭ་ཚང་ནས་ཕྱིར་འབུད་བྱ་རྒྱུའི་བཀའ་སློབ་ནན་པོ་གསུངས་པ། དགེ་འདུན་པ་སུ་རུང་ནས་དོལ་རྒྱལ་བསྟེན་མཁན་རྣམས་ལ་ཆོས་དང་ཟང་ཟིང་ལྷན་དུ་ལོངས་སྤྱོད་པ་མཐོང་བ་དང་ཐོས་པའི་ཚེ། འདི་ག་གྲྭ་ཚང་གི་སྒྲིག་ཁོངས་ནས་ཕྱིར་འདོན་དགོས་པ་ཐག་གཅོད་གཙང་མ་ཟིན་པ་ཡིན། ད་ལྟ་བྱས་དང་བྱེད་ཀྱི་མ་རེད། གང་བྱེད་མཁན་བཀའ་བཏང་མཁན་གྱིས་བཀའ་བཏང་། བྱེད་མཁན་གྱིས་བྱེད། དེ་ཚོ་བསྡད་བསྡད་ཡོད་རེད་བ། བྱས་ཙང་དེ་བཞིན་དེ་ང་ཚོ་དེ་ལས་ཚབས་ཆེ་བ་རེད། ད་སྐུ་ལས་རྡོ་རྗེ་ཞུས་པ་དེ་ཚབས་ཆེ་བ་རེད་བ། དེ་ནང་བཞིན་གྱི་ད་དཔེར་ན་དཔེ་མཚོན་གཞན་པ་རུ་ཞུས་པ་ཡིན་ན་རེད་བ། ད་ཨ་ནི་བོད་ཕྱི་ནང་གཉིས་སུ་ཡོད་པ་ད་ག་ཚོད་ད་ག་ཚོད་བྱས་རེད། ཨ་ནི་དགའ་ལྡན་དགོན་པ་ལ་ཨ་ནི་སྐུ་ཆུ་ནང་མ་བཏགས་མ་ཁྲིད་ནས་ལམ་ཁ་འགོག་པ་མ་གཏོར་ཡ་ད་ག་ཚོད་བྱས་ཡིན་པ་རེད་བ། དེ་ནང་བཞིན་གྱི་དཔེར་ན། ད་ལྟ་ང་ཚོ་ནི་སྐྱེ་རྒུ་མདོ་ལ་སྐྱེ་རྒུ་དགོན་པ་ཟེར་ཡ་ཅིག་ཡོད་རེད། སྐྱེ་རྒུ་དགོན་པ་ཟེར་ཡ་དེ་2014་ལོ་ཡིན་ས་ཡོད། འོ་དེ་དུས་སྐབས་ལ་ཨ་ནི་ལོ་ངོ་300་ལྷག་ཟིག་རིང་ལ་ཨ་ནི་མཆོད་རྟེན་བཏིང་བཏིང་བསྡད་ཡོད་རེད། ཁོ་ཚོ་ག་རེ་ཟེར་ན་ས་ཐོག་ཚང་ནས་ཕར་བརྒྱུད་པའི་ཁོ་རང་ཚོ་གི་སྐུ་དེ་ཚོ་ཡིན་ནོ་ཨ་ནི་སེང་གེ་བཞེངས་མཁན་དེ་མ་རེད། སྟག་སྣ་བཞེངས་མཁན་དེ་རེད། ཨ་ནི་ཁོ་ཚོ་གི་བསྐང་གསོ་བཏང་ཡ་དེ་ཚོ་གང་ག་ས་ཆོས་ཀྱི་རྨ་ཆེན་རྡོ་རྗེ་འཆང་དང་དེ་ཚོ་གིས་པའི་གཙང་བཞག་རྒྱུ་གི་དཔེ་ཆ་དེ་ཁོ་ཚོ་བསྐང་གསོ་བཏང་ཡ་དེ་འདྲ་བྱས་པ་རེད། དེ་དང་དེ་བཞིན་གྱི་ཨ་ནི་མཆོད་རྟེན་དང་འབྲེལ་སྐུ་གསུང་ཐུགས་རྟེན་སྐུ་དཔེ་ཆ་དང་བཅས་པ་ཐམས་ཅད་པོ་དེ་ས་སྐྱ་གོང་མ་རིན་པོ་ཆེ་གིས་ཕ་གིར་ཡི་གེ་ཞིག་བཏང་ནས་ཨ་ནི་དེ་ཁོ་ཚོ་གི་འགྲེལ་བཤད་ཁོ་རང་རྣམ་པ་རྒྱག་ཡིན་པ་རེད་བ། ཨ་ནི་བཀའ་བཏང་མཁན་དེ་སུ་རེད་དོ། དེ་དང་གཞན་གྱི་ད་སྣེ་མང་པོ་ལབ་ཡ་ཡོད་མ་རེད། ཐམས་ཅད་པོ་གིས་བྱས་ཡོད་རེད། ད་དེ་ཚོ་ཤེས་ཚད་ཅིག་ཡོད་མ་གང་ག་ཨ་ནི་མཆོད་རྟེན་དང་འབྲེལ་བའི་ག་ཟེར་དགོས་རེད། དཔེ་ཆ་ཡོད་ཚད་ཚང་མ་དེ་ནི་མེ་སྲེག་རྒྱག་དགོས་ཟེར་ནས་ཕར་བཏོན་དགོས་ཟེར་དེ་རྫ་དོང་ནང་གཡུག་དགོས་ཟེར་གཡུག་ཨ་འདི་ཚོ་ག་རེ་ད། སྐུ་དང་འདི་ཚོ་གཡུག་ཡ་ག་རེ་རེད་ད་འདི་ཚོ། བྱས་ཙང་། འདོད་པ་རབ་གསལ་གྱིས་བྱས་པ་དེ་ལ་ཨ་ནི་རྗེས་འཇུག་གི་སྟོང་ཆ་ལྷག་ཙམ་ཞིག་ཨ་ནི། རེད་བ། ངས་གོང་དུ་བཤད་པ་ནང་བཞིན་གྱི་ཆོས་ལུགས་ཁག་གི་བླ་ཆེན་རྣམ་པ་ཚོ་ཐམས་ཅད་པོ་གི་འགོ་ཁྲིད་ནས་ཨ་ནི་ཁྱོད་རང་ཚོ་ག་འདྲ་ཞིག་བྱས་པ་ཡོད། དེའི་ཁྱོད་རང་ཚོ་གི་བཀའ་བཏང་པ་ལ་བརྟེན་ནས་དེའི་འོག་ལ་མི་མང་དེ་ཚོས་ག་ཚོད་དང་ག་ཚོད་བྱས་པ་དེ་ཚོ་དངོས་ཡོད་སྐད་ཆ་རེད་བ། དངོས་ཡོད་ཀྱི་ལོ་རྒྱུས་བྱུང་བ་བཞག་པ་རེད་བ། དེ་ད་ལྟ་སི་ཨེ་ཁོ་ར་ད་ལྟ་བསྡད་ཡོད་བ་དེ་རེད་ཟེར་ནས། བྱས་ཙང་འདི་ཡས་དེ་ག་རེ་རེད། ད་ལྟ་ཡིན་ནའི་ངས་ག་དུས་ཡིན་ནའི་ཞུ་དུས་གདན་ས་ས་གྲྭ་སྒོ་སོང་དུས་ཚོ་གྲྭ་པ་ཕན་ཚུན་ལ་ཕ་གི་ག་རེ་ཟེར་དགོས་རེད། དགོན་པ་གང་ག་ཁ་བྲལ་གཏོར་ནས་འདུག་སེ་བྱས་ནས་བཟའ་ཚང་ཁ་བྲལ་ཐོག་ནང་བཞིན་འདུག་སེ་བསྡད་ཡོད་པ་རེད་ད། ཁྱེད་ཚོ་གིས་པའི་ཞེ་པོ་ཅིག་གིས་ཆོས་བཤད་ཡོད་མདོག་མདོག་ཆོས་བཤད་ཡོད་མདོག་མདོག་བྱས་ཡོད་མ་རེད་ད། འདི་ཚོ་གནས་ཚུལ་མང་པོ་ཅིག་ཤེས་པ་ལ་བརྟེན་ནས་ཨ་ནི་པའི་ཆོས་ལུགས་པ་མི་ནག་འདི་ཚོ་གིས་ཆོས་བྱེད་གི་མེད་པ། རང་སངས་རྒྱས་ཀྱི་ཆོས་ཀྱི་བཤད་བཞག་རྒྱུ་དེ་ཁ་ནང་འཁྱེར་ནས་མི་མང་མགོ་སྐོར་བཏང་ས་ཙམ་མ་གཏོགས་ཅིག་གིས་དེ་ངོ་ཐོག་ལ་སོ་སོ་ངོས་ནས་ཆོས་བྱེད་གི་མེད་པ་དེ་མི་ཧ་ཅང་མང་པོ་གིས་ཤེས་ནས་ད་ཆོས་ལུགས་པ་ཟེར་ཡ་འདི་དངོས་གནས་དྲང་གནས་ཀྱི་མི་རིགས་ཀྱི་དཀའ་སྡུག་རེད་བཤད། འདི་ཡི་མི་རིགས་ནང་ལོགས་ལ་འགལ་འདུ་བཟོ་གི་འདུག་འདི་ཡི་མགོ་སྐོར་བཏང་འདུག་འདི་གི་རྒྱུ་ནོར་གཡོ་འཕྲོག་བྱས་འདུག་ཟེར་མི་སྐད་ཆ་འདི་བཤད་ཡོང་བ་རེད། དེ་དཔེ་མཚོན་མེད་པ་མ་རེད། དཔེ་མཚོན་ཡོད་རེད་བ། མི་རིགས་ལོ་རྒྱུས་རྩ་དོན་དང་བཅས་པ་ཐམས་ཅད་པོ་ལས་ཁྱོན་ནས་མ་གཡུགས་ནས་ཨ་ནི་སོ་སོ་མི་ཚེ་གཅིག་གི་ག་རེ་ཟེར་དགོས་རེད་ད། བདེ་འཇགས་ཁོ་རང་བཟོས་ནས་དེ་ང་ཚོ་མ་ཤེས་པ་མ་རེད། ཚང་མ་ཤེས་ཀྱི་ཡོད་རེད། བྱས་ཙང་དེ་ཡིན་ཙང་ཨ་ནི་ད་ལྟ་འདི་རྡ་རམ་ས་གི་སྤྱི་འཐུས་གྲོས་ཚོགས་ནང་བཤད་མཁན་གྱི་མི་དེ་ཚོ་གིས་ཁྱོད་རང་ཚོ་དེ་སྐོར་ལ་ཆ་ཤས་ལེན་ནས་གྲོས་ཆོད་རན་པོ་ག་ཚོད་བཞག་ཡོད་རེད་བ། ཨ་ནི་པའི་ཁོ་ག་རེ་ཟེར་དགོས་རེད། དེ་ནི་སྐུ་ཕྱི་ནང་བདག་ཉིད་དང་ཨ་ནི་པའི་སྐུ་དང་སྐུ་གསུང་ཐུགས་རྟེན་དེ་དང་འབྲེལ་བའི་ཐམས་ཅད་མི་གང་ག་བཙན་པོ་རྩ་མེད་བཟོ་དགོས། ཐ་ན་མི་འདི་མཉམ་དུ་ལས་ཨ་ནི་འབྲེལ་བ་ཁོ་རང་བྱེད་ཀྱི་མེད་ཟེར་ནས་ཁྱོད་ཚོ་གྲོས་ཆོད་ག་ཚོད་བཞག་ཡོད། དེ་བཞག་མཁན་དེ་ཁྱོད་རང་ཚོ་ཡོད་ར། ཁ་ཚན་ཤེས་མཁན་མི་དེ་ཚོ་མང་ཆེ་བ་ཡོད་རེད། ད་གང་ག་དེ་ཡོད་རེད་ལབ་ཡ་ཡོད་མ་རེད། རེད་བ། ཁྱོད་ཚོ་བཟོས་ཡིན་པ། དེ་ཚོ་ད་ལྟ་བཤད་བསྡད་ཡོད། ད་ཁྱོད་ཚོ་གི་མི་རིགས་རྩ་དོན་བཤད་ས་རེད། ཆོས་ལུགས་བཤད་ས་རེད། ཁྱོད་ཚོ་འདུས་པ་ར་ས་ལ་སྐད་ཆ་བཤད་ས་རེད། ཁྱོད་ཚོ་གི་ཁྱོད་རང་ཚོ་གི་ཁ་ན་ད་ཅི་ད་ལྟ་དེ་གི་ལངས་ཏེ་བཤད་མཁན་མང་པོ་ཞིག་འདུག་དེ་ཚོ་གི་ཨ་ནི་མི་རིགས་ཀྱི་ཐོག་ལ་ཨ་ནི་དངོས་གནས་ཀྱི་མི་བློ་གཟུ་བོར་གནས་པའི་བོད་མི་རིགས་ལ་འདི་འདྲ་བྱས་ན་ཕན་ས་རེད་བསམ་པའི་སྐད་ཆ་དེ་ཚོ་ཁྱོད་ཚོ་གི་འདུས་པ་ར་ཚ་སྐད་ཆ་བཤད་པ་དེ་ལ་ཨ་ནི་བརྒྱ་འགྱུར་སྟོང་གཅིག་གི་ལྗིད་ཁོག་རེད་པ། འདུས་པ་ར་ཚ་སྐད་ཆ་དེ་ལྷག་པ་རེད་ད། ཁོ་གི་སྐུ་ལ་རྡོ་རྗེ་ཞུས་པ་དེ་ད་ཁྱོད་རང་ཚོ་ཚབས་ཆེན་ཞེ་པོ་ཞིག་བཟོ་གི་ཡོད་ན་རེད་པ། སྐུ་ལ་རྡོ་རྗེ་ཞུས་པ་དེ་ཚབས་ཆེན་བཟོ་ན་དེ་ལས་ཚབས་ཆེ་བ། ཆོས་ལུགས་གཞི་བཞག་པའི་ཐོག་ལས་ཚབས་ཆེ་བ། སྤྱི་ཚོགས་ཀྱི་ཐོག་ལ་ཨ་ནི་སྤྱི་ཚོགས་འགལ་འདུ་བཟོ་ནས་འཁྲུག་ཆེན་བཟོ་ཡ། མི་ཉམ་ཆུང་སྐོར་ལ་མཐོ་ཚད་བཤད་ཡ། ནང་ཡང་ཨ་ནི་བི་གའི་ག་རེ་ཟེར་དགོས་རེད། ད་ཅི་རྡ་རམ་ས་བ་གི་ཨ་ནི་འདི་ཚོ་གི་འགོ་དཔོན་འདི་ཚོ་གི་འགོ་ཁྲིད་པའི་གི་ཨ་ནི་བོད་པའི་གི་སྐུ་ཚབ་ཡིན་ཟེར་མཁན་འདི་ཚོ་གི་རིགས་འདི་གི་བོད་མི་རིགས་ནང་ལ་འཆམ་མཐུན་མ་ཡོང་བ་འདི་ཚོ་གི་སྡུག་པོ་བཏང་ས་རེད། འདི་ཚོ་གི་བྱས་ས་རེད་བསམ་པའི་དེ་རིང་ཁ་སང་གཞོན་སྐྱེས་ཧ་ཅང་མང་པོ་གི་བསམ་པ་ནང་ལ་བཟོས་ཡོད་རེད་ད། འདི་བཟོས་ཡོད་རེད་ད། འདི་ཚོ་ད་ཚང་མ་ཐམས་ཅད་མི་རིགས་ལ་གྱོང་སྤྲད་མཁན་ཁྱོད་རང་ཚོ་ཆགས་བསྡད་ཡོད་རེད་ད། དེ་བཤད་མཁན་འདི་ཚོ། བྱས་ཙང་ད་བྱས་ཙང་མགོ་རུས་པ་སྣ་གི་མི་ཚུགས། ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་མང་པོ་ཡོད་རེད། ཡིན་ནའི་ཁ་ཡོད་མ་རེད། ཁོ་ཚོ་གི་བི་གའི་ཆབ་སྲིད་དང་ཆོས་ལུགས་དང་དེ་ཚོ་ཚང་མ་ལ་གོ་རྟོགས་མེད་པ་ཉམས་ཞིབ་མེད་པ་ཨ་ནི་བི་ཞིབ་འཇུག་བྱེད་གི་མེད་པ་ཨ་ནི་ད་ག་ཚོད་གཅིག་གི་སྤྲོ་སྟངས་བཤད་དུས་གང་གང་དེའི་རྗེས་སུ་འདུག་དེ་བཤད་གི་ཡོད་པ། བྱས་ཙང་དེ་ཡིན་ཙང་ཨ་ནི། ཁྱོད་རང་རྣམ་པ་ཚོས་བཤད་མཁན་དེ་ཚོས་གཙོས་པའི་དེ་ཚོ་གི་རྒྱ་ལས་བསྡད་མཁན་དེ་ཚོས་ཀྱིས་ཨ་ནི། ཁྱོད་ཚོ་གི་འདུས་པ་ར་ས་ལ་ཅིག་བཤད་འོང་ཡ་ག་གེ་ཁྱོད་ཚོ་ལ་བཤད་ཡ་གི་ཐོབ་ཐང་ཁོ་རང་རྩ་ནས་ཡོད་མ་རེད། མེད་པའི་རྒྱུ་མཚན་དེ་ངས་ད་གིན་གོང་དུ་ཞུས་ཡ་རེད། འདུས་པ་ར་ས་གི་སྐད་ཆ་འདི་ངས་ཤེས་མཁན་ཅིག་ཡིན་ན་རེད་ད། ངས་ཤེས་མཁན་ཅིག་ཡིན་ན་དངོས་གནས་ཀྱི་གཏིང་ཟབ་པོ། འདིའི་དངོས་གནས་ཀྱི་ད་ཅི་དེ་སྔ་ཕལ་ཆེར་བཤད་མ་མྱོང་། དེ་སྔ་ཕལ་ཆེར་བོད་པའི་གི་མཁས་པ་ཡིན་རྩོམ་པ་པོ་ཡིན་ང་ཡིན་ཁོ་ཡིན་ཟེར་མཁན་གྱི་སུ་གང་གཅིག་གིས་མི་རིགས་ལ་ཕན་ཐོགས་པའི་སྐད་ཆ་ཁོ་ནང་བཞིན་གྱི་དེ་འདྲ་བཤད་མ་མྱོང་། དེ་འདྲ་ཁོས་བཤད་ཡོད་པ་རེད་ད། ཁོའི་སྐད་ཆ་དེ་གི་དེ་ཚང་མ་ཉན་ན་རེད་བ། ཁོའི་སྐད་ཆ་ལ་ཁ་ཤས་ཐལ་དྲགས་པ་དང་དེ་འདྲ་ཡོད་ཀྱི་རེད་རེད་བ། ཁ་ཤས་ཐལ་དྲགས་པ་སུ་ཡིན་ནའི་ཡོང་གི་སྲིད་རེད་བ། ཁ་ཤས་ཐལ་དྲགས་པ་དང་ཁ་ཤས་མ་འགྲིག་པ་གཏིང་སོས་ཡོད་རེད་དེ། དེ་ལ་ཡ་ཨ་ནི། ཆུང་བ་ཅིག་བློས་བཏང་ནས་ཨ་ནི། ཆུང་བ་ཅིག་བློས་མ་བཏང་ན་ཆེན་པོ་དེ་འགྲོ་གི་མ་རེད། བྱས་ཙང་དེ། འདི་ཚོ་ང་ཚོ་བློ་གཟུ་བོར་གནས་མཁན་ཚོ་ཤེས་པ་བྱེད་དགོས་རེད་བསམ་གྱི་ཡོད་རེད་ད་ངས། བྱས་ཙང་ད་ལྟ་འདི་ང་རང་ལ་ཡ་ཨ་ནི་ཅིག་བླ་སྤྲུལ་དགེ་བཤེས་ངོ་ཤེས་པ་དེ་འདྲ་བ་ད་འདུས་པ་ར་ས་གི་བྱས་རྗེས་འདི་ཚོ་ཏོག་ཙམ་མ་འགྲིག་མདོག་མདོག་དེ་འདྲ་བསམ་གྱིན་འདུག་ཡིན་ན་དེ་ཚོ་ཡིན་ན་ཞིབ་ཚགས་པོ་བསམ་བློ་གཏོང་དགོས་ཡ་ཆགས་ཀྱི་ཡོད་རེད། ག་རེ་ཟེར་ན། ཨོ། ཁོས་ཀྱིས་ཨ་ནི་བི་བསྟན་པའི་གི་སྐུ་འདྲ་ཅིག་ལ་རྡོ་རྗེ་ཞུས་པ་འདི་གིས། བོད་པའི་སྤྱི་ཚོགས་འཕྲོད་ཀྱི་འདུག་འཕྲོད་ཐུབ་ཀྱི་མ་རེད། ནང་བསྟན་ཆོས་ལུགས་ཀྱི་ལྟ་སྒོམ་སྤྱོད་གསུམ་ལ་ཅིག་གནོད་ཀྱི་རེད། ཅིག་གནོད་ཐུབ་མ་རེད། གང་ཡང་གནོད་ཐུབ་ཡ་ཡོད་མ་རེད། ཡིན་ནའི་ནང་བསྟན་ཆོས་ལུགས་ཀྱི་ལྟ་སྒོམ་སྤྱོད་གསུམ་ལ་གནོད་མཁན་དེའི་ནང་ནས་ཀྱང་མི་རིགས་འགལ་ཟླ་བཟོ་ཡ། ནམ་ཡང་བོད་པའི་སྤྱི་ཚོགས་ནི་མི་གཞན་གྱིས་བོད་ཀྱི་ག་རེ་ཟེར་དགོས་རེད། འཕྱ་སྨོད་བྱེད་སོགས་ཀྱི་དེ་འདྲས་ཅིག་ཆགས་ཡ་གི་ཉེན་ཁ་འདུག་བ། ཆགས་དང་ཆགས་བཞིན་པ་རེད་བ། བྱས་ཙང་དཔེ་ཆ་བཞག་ན་ད་ལྟ་འདི་ང་ཚོ་འདི་ལྷག་བསམ་བརྟན་བཞུགས་དང་འབྲེལ་ཡོད་གནོད་འགྲོ་འདི་ཚོ་རེད་བ། གནོད་འགྲོ་ཅི་གང་ཅི་གཏན་མེད་པའི་གི་གནོད་འགྲོ་འདི་ཚོ། གནོད་འགྲོ་འདི་ཚོ་ མི་རིགས་གཞན་ཡིན་ནའི་འདི་གོ་ལ་ལག་པ་འཆང་ནས་དེང་སང་དེ་བྱེད་དགོས་ཡོད་རེད་ད། བོད་པའི་སྤྱི་ཚོགས་ནང་མི་གསུམ་མཐུན་པོ་ཡིན་ན་དེ་མི་མཐུན་པ་བཟོ་ཡ་གི་ལག་ཆ་ཆགས་བསྡད་དགོས་རེད་ད། ད་རུང་ཡིན་ན་ཡང་བོད་ཀྱི་རྡ་རམ་ས་ལ་བསྡད་མཁན་གྱི་ད་བདེ་སྲུང་ལས་ཁང་ཡིན་ཟེར་མཁན་སུ་ར་དེ་སྤྱི་འཐུས་ཡིན་ཟེར་མཁན་བུར་བུ་ར་དེ་ཚོ་གི་དེ་མཇུག་སྐྱོང་ནས་བོད་ཀྱི་ག་ཟེར་དགོས་རེད། ཕྱོགས་གཅིག་ནས་རྒྱལ་བ་རིན་པོ་ཆེ་བཀའ་གསང་རྗེས་སྒྲུབ་ཞེ་པོ་ཅིག་བྱས་པ་ཡིན་ཟེར་ཁ་ཤས། རྒྱལ་བ་རིན་པོ་ཆེ་གིས་བོད་སྐད་ངས་ཁ་སང་ནས་ཞུས་པ་ཡིན། འདི་བ་ཞི་འཇམ་ཅིག་ཡོང་ཡག་གི་ཁོ་རང་སྐད་ཆ་ཅིག་བཤད་ཀྱི་ཡོད་རེད་དེ། འདི་ཚོ་མཇུག་སྐྱོང་བ་མེད་པ་འདིའི་ད་ལྟ་བའི་རྒྱབ་ཏུ་བཅུག་ནས་འདིའི་ཐོག་ལ་ལས་ཀ་བྱེད་ཡོད་པ་དེ་ཁ་སང་ནས་ངས་མང་པོ་ཞུས་པ་ཡིན། འདི་ཚོ་ང་ཚོ་ད་མི་ཚང་མ་གོ་མཐོང་བསྡད་ཀྱི་ཡོད་རེད། བྱས་ཙང་འདི་གས་འདི་ཁྱོད་རང་ཚོ་ལ་འདི་སྐོར་ལ་སྐད་ཆ་བཤད་ཡས་ཀྱི་ཐོབ་ཐང་འདི་རྩ་བ་ནས་ཡོད་མ་རེད་ཟེར་ནས་ངས་འོ་འདི་ཞུ་ཡས་ཡིན་རེད་བ། ད་རེས་འདི་ད་མང་པོ་ཞེ་པོ་ཞུ་གི་མེད། འདི་ནས་བཞག་པ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས།